རྒན་ལགས་དེ་རིང་ང་ཚོ་ད་འདི་ཨ་རིའི་རླུང་འཕྲིན་ཁང་གཡུང་དྲུང་བོན་གྱི་བྱུང་རབས་དང་དེ་ནས་དར་རྒུད་དེ་ཚོ་ང་ཚོ་བཅར་འདྲི་ཞུ་བའི་གོ་སྐབས་གནང་བ་འདི་བཀའ་དྲིན་ཆེ་ཞུ་བ་དང་ཆབས་ཅིག་དེ་ནས་དང་པོ་དེ་ལ་བོན་ཟེར་བ་དེ་ཅིག་སྒྲ་བཤད་ཀྱི་ཅིག་གོ་དོན་འདྲ་དེ་ཅིག་ད་དེབ་ཐེར་འདྲ་དེ་འདྲ་ནང་ག་རེ་ག་རེ་ཐོན་གྱི་ཡོད་རེད། ལགས་སོ་ལགས། བོན་ཟེར་མཁན་དེ་ག་ཅིག་གི་ཏུན་ཧོང་ཡིག་རྙིང་ནང་ལ་བལྟས་པ་ཡིན་ན། བོན་དང་བོད་གཉིས་ཚིག་གཅིག་པ་ཡིན་ཟེར་ཏེ། དེ་འདྲ་ཞིག་གི་ཏུན་ཧོང་ཡིག་རྙིང་གཅིག་འདུག་ཨ་ནི་དངོས་གནས་བྱས་ན་དང་པོ་བོན་ཟེར་ཡ་རེད་དེ་ཤུལ་ལ་བོད་ལ་དྲངས་པ་རེད་ཚིག་དེ། ཡིན་ནའི་ད་གཅིག་གི་ཡིག་རྙིང་དེ་འདྲའི་ནང་ལ་འཇུག་སྒྲ་དེ་ད་དང་ན་གཉིས་དེ་འདྲའི་བརྗེ་པོ་བརྗེ་དགོས་མང་པོ་ཞིག་རང་ཡོང་གི་འདུག་ནམ་ན། ང་ཚོ་ཆ་བཞག་ན་ང་ཚོ་བཙད་པོ་ལ་བཙན་པོ་ཟེར་ཡ་དང་དེ་འདྲ་ཅིག་ཡོང་གི་འདུག་ད་གང་ལྟར། བོན་པོ་རང་གི་ལུགས་སྲོལ་ལ་ད་ལྟ་ཅིག་གི་བོད་ཀྱི་ཁམས་དེ་བོན་གྱི་ཁམས་ཡིན་ཟེར་གྱི་ཡོད་རེད་དེ། ད་ལྟ་ཅིག་བཤད་སྲོལ་དེ་འདྲ་ཅིག་འདུག་ཡིན་ནའི་དེ་100%་ཁས་ལེན་ཐུབ་པའི་དཀའ་ལས་ཁག་པོ་རེད། ཡིན་ནའི་ཚིག་གཅིག་གི་བོན་པ་ཟེར་དུས་སྒང་ལ་བྱ་ཚིག་ཅིག་ཟློ་བ་ཟེར་དུས་སྒང་ལ་སྔགས་བཟླས་པ་དང་ཟློ་བ་དེ་འདྲ་བྱ་བའི་སྐད་ཆ་ཅིག་འདུག་བ། སྔགས་ཀློག་པ་དེ་འདྲ་དེ་འདྲ་ཅིག་ལ་གོ་གི་ཡོད་པ། གོ་བ་དང་དེ་ནས་ཆགས་ན་ལྷ་བོད་པ་ལ་ལྷ་བོན་པ་ཟེར་ཅིག་ལྷ་མཆོད་བྱེད་པ་ལ་ལྷ་མཆོད་པ་ལ་དེ་འདྲ་ཡང་དེ་འདྲ་ཅིག་གོ་གི་འདུག་ཚིག་གཅིག་དོན་དག་དེ་འདྲ་ཅིག་འདུག་ཡིན་ནའི་ད་གང་ལྟར་ཡིག་རྙིང་དེ་ཚོ་ལ་མང་ཆེ་ཅིག་གིས་བོན་ཟེར་དུས་སྒང་ལ་ཡིད་ཆེས་བྱེད་ཡ་ཅིག་དང་ལྷ་གསོལ་ཡ་དང་། ཁོང་རང་བཞིན་དེ་འདྲ་ཅིག་གི་བོད་རང་གི་ཚིག་ཅིག་རེད་འདུག་ལོ་རྒྱུས་ར་དེ་འདྲ་ནང་བལྟས་ཡོང་ན་བོན་ཟེར་ཡ་དེ་ཅིག་བོད་རང་གི་དཔེ་དེ་ས་དར་རྡོ་དར་གི་དཔེ་དེ་རིག་གནས་དང་ཆོས་ལུགས་ཅིག་རེད་ཟེར་མཁན་གཅིག་དང་། དེ་ནས་ཡང་ཅིག་མཁས་པ་ཁ་ཤས་ཀྱིས་བོན་ཟེར་ཡ་དེ་དཔེ་དེ་བོན་དཀར་བོན་ནག་འཁྱར་བོན་ཟེར་ད་རིགས་མང་པོ་ཡོད་རེད་ཟེར་དེ་འདྲ་ཟེར་གྱི་འདུག་ད་རྒན་ལགས་ཁྱེད་རང་ལ་མཚོན་པ་ཡིན་ན་ཁྱེད་རང་གིས་ཅིག་ད་ལོ་མང་པོ་ཞིབ་འཇུག་བྱས་ཡོང་དུས་བོན་ཟེར་ཡ་དེ་ཅིག་འབྱུང་ས་དེ་ག་བ་ནས་འབྱུང་བ་རེད། ཅིག་བོན་ལ་རིགས་ར་མ་སོང་ན་ཁྱེད་རང་གིས་བལྟས་ན་ག་རེ་ག་རེ་འདུག་ལགས་སོ་ལགས། འདི་ད་བོད་རང་ལ་སྔོན་མ་ནས་ཡིད་ཆེས་བྱེད་ཡ་དེ་ཆ་བཞག་ན། འདི་ཁོང་ཡིག་རྙིང་ང་ཚོ་ལྟ་ས་དེ་ཏུན་ཧོང་ཡིག་རྙིང་རང་རེད་འདུག་དེ་འདྲའི་ནང་ལ་ཆ་འདི་སྒང་ལ་ད་ཅིག་གི་བོད་ཀྱི་ཡིད་ཆེས་བྱེད་ཡ་དེ་བོད་རང་ནས་བྱུང་བ་ཟེར་དགོས་རེད་པ། ད་ས་སྐྱེས་རྡོ་སྐྱེས་དང་ད་ཆ་བཞག་ན། དེ་ལ་ཡུལ་ལ་རི་ལ་ཡུལ་ལྷ་གནས་པ་དང་ཆུ་ལ་ཀླུ་གནས་པ། རི་གི་སྒང་ལ་ད་ལྟ་ཅིག་ཡུལ་ལྷ་ཟེར་ན་གཉན་དེ་ལྷ་ཀླུ་གཉན་གསུམ་ཟེར་དེ་ཅིག་གི་དེ་འདྲ་ཅིག་གི་ཡིད་ཆེས་ཡོད་པ་དང་། ད་ལྟ་ཅིག་གི་ས་འོག་ས་སྟེང་ས་བླ་ཟེར་དེ་སྒང་ལ་ས་སྟེང་ལ་གཞི་བདག་དང་གཉན་དེ་འདྲ་ཡོད་པ། ས་འོག་ལ་ཀླུ་གནས་པ་དང་དེ་འདྲ་ཅིག་ཀླུ་གི་ཆོ་ག་འདོན་ཡ་དེ་དཔེ་ཆ་ཧ་ལས་པ་གལ་ཆེན་པོ་ཅིག་ད་དེ་གི་འགྲེལ་བཤད་རོབ་ཅིག་བྱུང་བ་ཡིན་ན་ད་ལྷ་ཀླུ་གཉན་གསུམ། ས་འོག་ས་སྟེང་ས་བླ་གསུམ་ལ་ལྷ་ཀླུ་གཉན་གསུམ་གྱི་གནས་པའི་ས་གནས་རོབ་ཆགས་ཏེ། དེ་འདྲ་བྱས་ནས་གང་ལ་ད་ཆ་ག་ན་ཀླུ་མཆོད་བྱེད་ཡ་དེ། ཀླུ་དེ་མཚོ་དང་མཚེའུ་དང་རྫིང་དང་ཨ་ནི་ཆུ་ཀླུང་དེ་ཚོ་ལ་ཡང་ཅིག་ཀླུ་གནས་པའི་ས་ཆ་རོབ་ཆགས། དེ་ཚོ་དེ་འདྲ་ཡིན་དུས་གང་ལ་ད་ཅིག་གི་ལོ་ཏོག་ཡག་པོ་སྐྱེ་ཡ་ལ་ཀླུ་དེ་གལ་ཆེན་པོ་ཆགས་པ་དེ་ཀླུ་མཆོད་བཏང་ཡ་དེ། དེ་འདྲ་ཡིན་དུས་ཆ་བཞག་ན་པོ་ཏཱ་ལ་ལ་ཀླུ་ཡི་ཆོ་ག་འདོན་པའི་དཔེ་ཆ་མང་པོ་འདུག་གོང་ས་ལྔ་པའི་སྐབས་དུས་ནས་བཟུང་སྟེ། དཔེ་ཆ་དེ་ཚོ་བསྡུ་རུབ་བྱས་པ་མེད་འགྲོ་བསམ་བསམ་གྱི། ཨ་ནི་གཞུག་ལ་བོན་པོ་གི་དཔེ་ཆ་ཀླུ་འབུམ་དཀར་ནག་ཁྲ་གསུམ་ཟེར་གཅིག་ཡོད་རེད། ཀླུ་ཡི་མདོ་འདྲ་པོ་ཅིག་ཀླུ་འབུམ་ཟེར་གི་འདུག་ཡིན་ནའི་དེའི་ཤིང་པར་དེ་སྡེ་དགེ་པར་མ། ཨ་ནི་རྟག་བརྟན་ཕུན་ཚོགས་གླིང་གི་པར་མ། ཨ་ནི་དགའ་ལྡན་གྱི་པར་མ། ཤིང་པར་དེ་འདྲ་གི། ཨ་ནི་གཞུག་ལ་སྤུ་ན་ཁ་དེ་འདྲ་འབྲུག་ཡུལ་ལ་གི་ཡོད་པའི་ཤིང་པར་ཅིག་ཧ་ལས་པ་མཛེས་པོ་དེ་འདྲ་ཅིག་འདུག་ད་ཅིག་ང་འབྲུག་ཡུལ་ལ་ཞིག་ག་ལ་དེ་འདྲ་མཐོང་སོང་། བྱས་ཙང་ངས་ཞུ་ཡ་དེ་དེ་ཡིན། དགོན་པ་ཡིན་ན་འདྲ་ལྷ་ཁང་ཡིན་ན་འདྲ། དེ་འདྲའི་གི་མི་ཚང་ཆེན་པོ་དེ་འདྲའི་ནང་ལ་དེ་ཀླུ་འབུམ་དཀར་ནག་ཁྲ་གསུམ་གྱི་མེད་པའི་ས་ཆ་ཅིག་ཞེ་དྲག་མི་འདུག་བོད་ཀྱི་ས་ཆ་ལ། དེ་འདྲའི་གལ་ཆེན་པོ་ཆགས་འདུག་ བོན་པོ་རང་གི་ལུགས་སྲོལ་ལ། བོད་རང་ལ་བོན་ཟེར་ཅིག་ད་ཡོད་རེད། དེ་ལ་འདི་རེད་ཟེར་ཅིག་གི། སྟོན་པ་འདི་རེད་ཟེར་ཡ་དང་། ཚོ་ཁག་འདི་རེད་ཅིག་རེད་ཟེར་ཡ་ཅིག་མེད་པ་ཅིག་ཤུལ་ལ་སྟོན་པ་གཤེན་རབ་མི་བོ་ཟེར་དེ་ག་ལ་ད་གཡུང་དྲུང་བོན་གྱི་ཆོས་ལུགས་ཀྱི་སྟོན་པ་དེ་ད་སྟོན་པ་གཤེན་རབ་མི་བོ་ཁོང་རང་གསུངས་ཟེར་གྱི་ཡོད་རེད། དེ་ཞང་ཞུང་ནི་ད་ཞང་ཞུང་ཟེར་ན་འདྲ། ད་དེ་ར་ཅིག་གི་སྟག་གཟིག་འོལ་མོ་ལུང་རིང་ཟེར་ཅིག་གི་ནས་མ། འོ་ད་དེ་སྐད་ཆ་ཞུ་ཆ་བ་ཐོག་ནས་བཤད་པ་ཡིན་ན། ད་ནི་དེ་བདུད་ཆགས་པ་ལག་རིང་ཟེར་ཅིག་བདུད་ཅིག་ཡོད་རེད། དེ་བདུད་དེ་ཡོང་ནས་སྟོན་པ་གཤེན་རབ་མི་བོ་གི་རྟ་བདུན་ཡོད་པ་དེ་རྐུ་མ་བརྐུས་ནས་མར་ཁྲིད་ཕྱིན། ཕྱིན་ཕྱིན་ཕྱིན་ནས་ཀོང་པོ་ལ་སླེབས། ཀོང་པོ་ཁོང་ནས་ཀོང་པོ་གི་ས་ཆ་ཅིག་ལ་སྦས་ནས་བསྡད་བསྡད་པ་རེད། དེ་ནས་སྟོན་པ་གཤེན་རབ་མི་བོ་རྟ་ཡི་རྗེས་སུ་ཕེབས་ནས་རྟ་རེ་ཡ་དེ་ཅིག་གི་ཀོང་པོ་ལ་ཡོང་དུས་སྒང་ལ། ཨ་ནི་རྟ་སོ་སོ་ཉལ་ནས། ད་གང་ཡིན་ཟེར་ན་དངོས་གནས་བྱས་ན་རྟ་ཡི་རྗེས་སུ་ཕེབས་པ་ད་མ་རེད། དེ་ཡིན་ན་ད་ཅིག་གི་བོད་ལ་གཡུང་དྲུང་བོན་སྤེལ་གི་དོན་དག་ད་ཡིན། ཡིན་དེ་གི་ཡིན་ནས་བོད་ཀྱི་བོན་པོ་ཚང་མ་ད་ལྟ་གཡུང་དྲུང་བོན་ཉམས་ལེན་བྱེད་ཡག་གི་ཞིབ་ཉམས་ཚད་འདྲ་པོ་ཅིག་མི་འདུག་ད་ལྟ་དུས་ཚོད་ཁོ་རང་སླེབས་མི་འདུག་ཡིན་ནའི་མ་འོངས་པ་ལ་ད་ཅིག་གི་བོན་ཐེག་པ་རང་དགོས་ཀྱི་བསྟན་པ་དེ་གི་ལྟ་བའི་སྨོན་ལམ་ཅིག་གསུངས་པ་རེད་ཟེར་དེ་འདྲ་ཅིག་ཡོད། འོ་བྱས་ཙང་ག་ལ་ད་འདི་ཅིག་གི་བཤད་སྟངས་ལ་ད་དངོས་གནས་ག་རེ་བཤད་ཀྱི་ཡོད་ཟེར་ན། བོད་ལ་བོན་ཟེར་མཁན་གྱི་ཆོས་ལུགས་ཤིག་འདུག་དེ་ཡིན་ན་དེ་སྟོན་པ་གཤེན་རབ་ཀྱིས་ཕེབས་ནས་དེ་གཡུང་དྲུང་བོན་གསུངས་པ་དང་གསུངས་པ་དེ་དང་100%་གཅིག་པ་མིན་པ། ཆ་བཞག་ན་གཡུང་དྲུང་བོན་ཟེར་དུས་སྒང་ལ་ད་ལྟ་ཅིག་གི་ལྟ་བའི་ཐོག་ནས་འགྲོ་ལུགས་དང་དེ་འདྲ་ཅིག་ལ་ཐེག་པ་དགུའི་རིམ་པ་བྱས་ནས། ཐེག་པ་མི་འདྲ་བ་གི་ལྟ་བ་དང་གྲུབ་མཐའ་དང་མི་འདྲ་བ་བྱེད་པ་ཅིག་བྱས་ནས། ཨ་ནི་ཅིག་གི་ཐེག་པ་མ་མོ་དང་། དང་པོ་ཐེག་པ་བཞི་སྟེ་རྒྱུ་ཡི་ཐེག་པ་ཟེར་གྱི་འདུག་དེ་ནས་ཤུལ་གྱི་གཞན་དག་ཚོ་འབྲས་བུ་ཐེག་པ་ཟེར། འབྲས་བུ་ཐེག་པ། དེ་ལྟར་རྒྱུ་དང་འབྲས་བུ་གཉིས་ཀྱི་ཁྱད་པར་བྱས་ནས། དང་པོ་རྒྱུ་ཡི་ཐེག་པ་ལ་ད་ཅིག་གི་ད་ང་ཚོ་བོད་ནས་ཡིད་ཆེས་བྱེད་ས་ཆ་བཞག་ན། ལག་ལེན་བསྟར་ས་དེ་ཆ་བཞག་ན། མོ་དང་རྩིས་དང་གཏོ་དང་ཆོས་ཟེར་ཅིག་དེ་འདྲ་ཅིག་གཙོ་བོ་བཞི་ཅིག་མོ་རྒྱག་ཡ་ཅིག་ཅིག་ཨ་ནི་རྩིས་རྒྱག་ཡ་ཅིག་ཨ་ནི་དཔྱད་ཟེར་དེ་ག་ལ་སྨན་དཔྱད་བྱས་ནས་སྨན་དཔྱད་བྱེད་ཡ་དང་དེ་འདྲ་དཔྱད་ཅིག་ཨ་ནི་སྨན་ཁོ་རང་རང་ཅིག་སྨན་ད་དེ་འདྲ་ཅིག་བོད་ཀྱི་སྤྱི་ཚོགས་ལ་ཕན་པའི་ལས་ཀ་ད་ཆ་ག་ཡིན་ན་མི་གཅིག་ན་བ་ཡིན་ན། དེ་ནི་གཟུགས་པོ་གཅིག་པོ་ལ་ན་ཡིན་མིན་པ། དེ་ལ་གཅིག་གི་ད་གཅིག་གི་རྒྱུ་རྐྱེན་གཞན་དག་ཅིག་ཡོད་པ་ཅིག་ལ་ཆ་འཇོག་རུང་བ་ཅིག་ཡོད། མི་གཅིག་ན་བ་ཡིན་ན་མི་གཅིག་ལ་མོ་རྒྱག་ནས་དེ་ནས་དེ་ཁོ་རང་ལ་གནོད་པ་བྱེད་མཁན་ག་རེ་འདུག་ཟེར་དུས་སྒང་ལ་ད་གཅིག་གི་མོ་བ་དེ་གིས་ད་དེ་ལ་ལྷ་ཅིག་ཡིན་ན་འདྲ། ཡང་ན་ཅིག་ཀླུ་ཅིག་ཡིན་ན་འདྲ། དེ་འདྲ་ཅིག་གིས་གནོད་པ་བྱེད་ཀྱི་འདུག་གནོད་པ་ཅིག་གི་ཕར་བསྒྱུར་བཅོས་བྱས་པ་ལ་གཏོ་བྱེད་དགོས་འདུག་གཏོ་ཆོག་འདོན་དགོས་འདུག་འོ་ན་དེ་ཡང་ན་དེའི་གཏོ་ཆོག་དེ་སྐད་ཆ་བཤད་ཚར་ནས་ཨ་ནི་རྩིས་རྒྱག་ཡ་དང་ད་ཅིག་ཁོ་རང་བྱི་བ་ལོ་ཡིན་ན་བྱི་བ་ལོ་ལ་དེ་རིང་གི་ནམ་རྩིས་ཀྱི་རྩིས་རིག་པའི་ཐོག་ནས་གི་ཅིག་འགྱུར་ལྡོག་ཆེན་པོ་ཡོང་གི་ཡོད་པ། འོ་འདི་འདྲ་ཅིག་གི་ཐོག་ནས་ཡང་བསམ་བློ་བཏང་ཅིག་དེ་ནས་ད་ཅིག་གཏོ་འདོན་ཡ་དང་གཏོ་ཆོག་འདོན་ཡ་ད་གེ་དེ་ཡིན་ན་གེགས་འདོན་ཡིན་ན་དེ་འདྲ་ཅིག་གི་བར་མི་དེ་ལ་གཟུགས་པོ་ལ་གནོད་པ་བྱེད་ཀྱི་ཡོད་པ་རེད། དེ་འདྲ་ཅིག་བསམ་བློ་བཏང་ནས་གཏོ་ཆོག་འདོན་པ་དེ་གལ་ཆེན་པོ་ཞེ་དྲག་ཆགས་འདུག་བྱས་ཙང་དེ་མོ་དང་རྩིས་དང་གཏོ་དང་ཆོས་བཞི་དེ་སྤྱི་ཚོགས་ལ་སྤྱི་ཚོགས་རང་ལ་ཕན་པའི་ལས་ཀ་དཀའ་ངལ་ཡོད་དཀའ་ངལ་སེལ་བྱེད་དེ་འདྲ་ཅིག་ཡིན་ཟིན། དེ་འདྲ་སྤྱི་བཏང་གི་འགྲོ་ལུགས་འགྲོ་ལུགས་ཅིག་འདུག་དེ་ནས། ད་ས་ཆ་ན་ད་ངས་ད་ལྟ་ཞུས་པ་དེ་བོན་དང་གཡུང་དྲུང་བོན་གཉིས་ཁྱད་པར་རོགས་པ་ཅིག་འདུག་གཡུང་དྲུང་བོན་ཟེར་མཁན་དེ་ཁོ་རང་ཐེག་པ་རང་གི་དེ་འདྲ་ཅིག་གང་ག་བམ་བསྒྲིགས་ནས་བོད་རང་གི་ཐེག་པ་རང་གི་བསམ་སྤྱོད་ལུགས་སྲོལ་དེ་ག་རེ་འདུག་ཟེར་དེ་གང་ལ་ད་ཅིག་གང་ག་མཉམ་དུ་བཞག་ནས་ཐེག་པ་རིམ་པ་དགུ་གི་ནང་ལ་ཚུད་པ་ཞིག་ཅིག་ཨ་ནི། ད་ལྟ་ཅིག་གི་བན་དེ་གི་ལུགས་སྲོལ་ལ། ད་ང་ཚོ་བོད་ཀྱི་ཟེར་གི་རེད་བ། བོད་ཀྱི་ཆོས་ལུགས་ཀྱི་ཕྱོགས་རིས་དེ་ཞེ་དྲག་ཤུགས་ཆེན་པོ་རེད། ད་ལྟ་ཕྱི་ནང་གཉིས་སུ་ཕྱེ་ནས་ཕྱི་པ་དང་ནང་པ་ཞིག་སྐད་ཆ་གཅིག་བྱུང་ཅིང་། དེ་ནས་ཤུགས་ལ་ བསྒྱུར་བོན་དང་འཆར་བོན་དང་བརྡོལ་བོན་ཟེར་གྱི་སྐད་ཆ་གསུམ་སྐད་ཆ་བྱུང་། དེ་འདི་སྤྱི་ལོ་དུས་རབས་11པ་སྔོན་ལ་ཡང་འགྲོ་ཐུབ་མི་འདུག་དེ་ཚོ་ཚང་མ་དུས་རབས་11པའི་མཇུག་གི་སྐད་ཆ་ཅིག་དེ་ནས་ད་ག་ད་ཅིག་དེ་ལས་རྗེས་ལ་སོང་། དེ་ནས་རྗེས་ལ་རྗེས་ཞེ་དྲག་ཕྱི་པོ་ཞེ་དྲག་རེད། བོན་དཀར་དང་བོན་ནག་ཟེར་ཡོང་སྐད་ཆ་ཅིག་བྱུང་ཅིག་དེ་ནས་བོན་པོ་ཚོ་ཁོ་རང་ཚོ་ནང་ལ་ཡང་བོན་རྙིང་མ་དང་གསར་མ་ཟེར་སྐད་ཆ་གཉིས་བྱུང་ཅིག་དེ་འདྲའི་ཅིག་རིགས་མི་འདྲ་བ་མང་པོ་ཅིག་བཤད་ཡོད་དེ། ད་ཅིག་བན་དེ་གི་བསྒྱུར་བོན་དང་འཆར་བོན་ཟེར་དེ་ག་ལ་བསྒྱུར་བོན་ཟེར་དེ་ད་ཅིག་བན་དེ་གི་མདོ་དེ་ཚོ་ཕར་མདོ་ཡིན་ན་ད་དཔེ་ཆ་ར་པོ་དེ་རེ་ཅིག་བོན་གི་ཕར་གཡར་ནས་བསྒྱུར་བར་ཟེར། དེ་ལ་དེ་བསྒྱུར་བོན་ཟེར་ཡང་ཅིག་དེའི་ནང་ལ་སྐད་ཆ་ད་ལྟ་ཅང་བཤད་ན་ད་ཅང་ཡིན་ན་རྒྱ་དཀར་པོ་གི་ལྟ་བ་དེ་ཁེ་ངོ་འདི་ཁོ་རང་གང་ཡིན་འདུག་ཟེར་ན་ད། ག་མ་སོང་ན་ལས་དང་ལས་རྒྱུ་འབྲས་དང་། དེ་ནས་དེ་རྟེན་ཅིང་འབྲེལ་བར་འབྱུང་རྟེན་འབྱུང་གི་སྐད་ཆ་བཤད་དུས་སྒང་ལ་ད་ཅིག་གི་རྒྱུ་དང་འབྲས་བུ་གཉིས་གལ་ཆེན་པོ་ཡིན་པ། ཨ་ནི་སྐྱེ་བ་སྔ་མ་དང་ཕྱི་མ་གི་སྐད་ཆ་བཤད་ཅིང་། སྐྱེ་བ་སྔ་མ་དང་ཕྱི་མ་གི་སྐད་ཆ་དེ་བོད་རང་ལ་སྔོན་མ་ནས་ཅུང་འདུག་ད་འདུག་ཡིན་ན་བཤད་སྟངས་དང་མ་འདྲ་བ་ཆགས་བསྡད་འདུག་བསྒྱུར་བོན་འཆར་བོན་འཆར་བོན་ཟེར་དུས་སྒང་ལ་ཆོས་ལུགས་གཞན་དག་ཅིག་ནས་གི་ཁས་ཆེན་པ་ནས་ཁས་ཡོང་བ་དེ་འདྲ་ཅིག་ཕྱི་རོལ་དབང་ཕྱུག་པ་ནས་ཁས་ཡོང་བའི་ལྟ་བ་ཅིག་ཅང་ཤང་ན་འདི་འདྲ་ཅིག་འདུག་བ། སྲིད་པ་ཐམས་ཅད་སྒོ་ང་ལས་ཆགས་པ་རེད་ཟེར་དེ་འདྲ་ཅིག་སྐད་ཆ་ཅིག་འདུག་དེའི་སྐད་ཆ་དེ་ཕྱི་རོལ་དབང་ཕྱུག་པ་ལ་ཡང་དེ་འདྲ་ཅིག་ལྟ་བ་ཅིག་འདུག་དེ་ནས་ཁས་ཡོང་བ་ཟེར་དེ་ནས་ཁས་ཡོང་བ་ད་དེ་འདྲ་ཅིག་མི་འདུག་དེ་ཡིན་ན་ད་བཤད་སྟངས་དེ་འདྲ་ཅིག་བྱེད་དགོས་ནས་འཆར་བོན་ཟེར་བ་དེ་འདྲ་ཅིག་ནས་ཡོང་བ་རེད། ཨ་ནི། བརྡོལ་བོན་ཟེར་དུས་སྒང་ལ་བརྡོལ་ཟེར་དུས་སྒང་ལ་བརྟོལ་ཡང་ཟེར་གི་འདུག་བརྟོལ་བརྡོལ་ཟེར་དུས་སྒང་ལ་ས་འོག་ནས་ཡར་ཆུ་ལམ་སང་ཐོན་པ་དེ་བརྡོལ། དེ་ཆགས་སྟངས་ས་ཆ་དེ་ཁོང་རང་ནས་བྱུང་བ་རེད་མ་གཏོགས་གཞན་དག་ནས་བྱུང་མ་ཡིན་པ། ཨ་ནི་བོན་དཀར་དང་བོན་ནག་ཟེར་དེ་སྐད་ཆ་དེ་ད་ཅིག་གི་བོན་པོ་རང་ལ་དངོས་གནས་དྲང་གནས་མི་འདུག་ཚིག་དེ་ཚོ་བེད་སྤྱད་དེ་ད་ཅིག་གི་དོན་དག་སྙིང་པོ་དེ་གང་དུ་ཐོན་འདུག་ཟེར་ན་བོན་ནག་ཟེར་དེ་སྒང་ལ་ད་ཅིག་མ་མཆོད་ཀྱི་འབུལ་ངན་འདྲ་བོ་དེ་འདྲ་ཅིག་ཐོག་ལ་སྐད་ཆ་བྱུང་ཅིང་། ཨ་ནི་ཡིན་ན་དེ་ཅིག་གི་ག་རེ་ཟེར་ད་ལྟ་ང་ཚོ་གཡུང་དྲུང་བོན་ད་དེ་སྒང་ལ་དེ་ད་དགོན་པའི་ནང་ལ་དགོན་པའི་གི་འབྲི་སྟངས་དགོན་པའི་འགྲོ་ལུགས། དེ་ནས་གྲྭ་པ་གི་དགེ་ཚུལ་དང་དྲང་སྲོང་དང་། ཨ་ནི་དེ་འདྲ་ཅིག་གི་ཐོག་ནས་བན་དེ་གི་དགོན་པའི་འགྲོ་ལུགས་དང་ཕལ་ཆེར་གཅིག་པ་འདྲ་པོ་ཆགས་ནས། ད་ཅིག་མ་འདྲ་བ་ཞིག་ག་རེ་འདུག་ཟེར་དུས་སྒང་ལ་ཕྱི་ལོགས་ལ་བལྟས་དུས་སྒང་ལ་མ་འདྲ་བ་ཞིག་ག་རེ་འདུག་ཟེར་ན། བོན་པོ་ཡིན་ན་གི་གཡས་སྐོར་དང་གཡས་ནས་གཡོན་དུ་བསྐོར་ནས་ཕར་སྐོར་ར་རྒྱག་ཡ་དང་། ཨ་ནི་བན་དེ་ཡིན་ན་གཡོན་ནས་གཡས་སུ་བསྐོར་ལ་ཕར་སྐོར་ར་རྒྱག་ཡི་སྐོར་ལ་མ་འདྲ་བ་ཅིག་ཅིག་ཡིན་ན་ད་ཅིག་གི་ན་བཟའ་མི་འདྲ་བ་དེ་ནི་གོན་སྟངས་ཁ་ཤས་ཅིག་འདུག་ད་ལྟ་ཆ་ག་ན། གཡས་སྐོར་དང་གཡོན་སྐོར་ཟེར་དེ་ཡང་དེ་འདྲ་གི་དངོས་གནས་བསམ་བློ་བཏང་པ་ཡིན་ན། འཛམ་བུ་གླིང་ཁོ་རང་བསྐོར་བ་བསྐོར་ཡ་ལ་གཡོན་སྐོར་ཡིན་ཟེར། ད་ཆ་བཞག་ན་འཛམ་བུ་གླིང་གཡས་སུ་བསྐོར་བ་ཡིན་ན་ད་ང་ཚོ་འདི་གྲུ་གཟིངས་འགྲོ་ཡ་དང་གནམ་གྲུ་དང་འཛམ་བུ་གླིང་དཀའ་ངལ་ཞེ་དྲག་ཆགས་བསྡད་ཡོད་རེད་པ། ད་ཅིག་གི་གཟའ་དེ་ཉི་མ་དང་ཟླ་བ་ལ་སོགས་པ་ཚང་མ་གཡོན་ནས་གཡས་སྐོར་ནས་གཡོན་ལ་འགྲོ་ནས་སྐོར་ར་བསྐོར་གི་ཡོད་རེད་པ། དེ་འདྲ་ཅིག་ཐོག་ནས་གི་འཛམ་བུ་གླིང་གི་སྤྱི་བཏང་གི་ཐོག་ནས་འགྲོ་གི་ཡིན་ཟེར་ཡ་དེ་སྐད་ཆ་ཡོད་རེད་ཁོ་ཚོ་ལ། ཨ་ནི་ད་ཅིག་གི་གྲྭ་པ་ལ་སོགས་པ་གི་ཡང་ན་གསང་སྔགས་ལས་སྒྲུབ་པ་བྱས་ནས་དེ་འདྲ་ཅིག་ཐོག་ནས་གི་བོན་པོ་གི་ཤ་མི་ཟ་མཁན། མི་ཚེ་གཅིག་ལ་མི་ཟས་སྤངས་ནས་བསྡད་མཁན་དེ་འདྲ་ཡང་འདུག་དཀའ་ངལ་དཀའ་སྡུག་ཐོག་ནས་མཛད་པ་དེ་འདྲ་བསྐྱངས་མཁན། ད་ཆ་ན་ངའི་གྲོགས་པོ་གཉིས་ཆ་ཡིན་ལ་ང་ཨི་ལན་ལ་འགྲོ་དུས་ག་ལ་སྐུ་ཞབས་བསྟན་འཛིན་རྣམ་དག་ཡོད་རེད། དེ་འདྲའི་དེ་འདྲ་སངས་རྒྱས་བསྟན་འཛིན་ཡོད་རེད། ཁོ་གཉིས་ཆ་ལོ་ཤ་ཤེས་ཀྱི་མ་རེད། ཡིན་ནའི་གཞན་དག་ཚོ་མི་ཚེ་གཞན་དག་ཐུག་དུས་ག་ལ་ཁོང་ཚོ་བོན་པོ་གྲྭ་པ་ཡིན་ཤ་མི་ཟ་མཁན་དེ་འདྲ་ང་ཁྱོད་ཚོ་ཤ་མི་ཟ་མཁན་དེ་དཔེ་ཡག་པོ་ཞིག་རེད། དེ་བན་དེ་གི་ཆོས་ལུགས་ལ་དཔེ་ཤ་མི་ཟ་མཁན་ཞེ་དྲག་ཉུང་ཉུང་རེད་ཟེར། འོ་དེ་འདྲའི་སྐད་ཆ་ཞིག་འདུག་ད་དེ་འདྲ་ཅིག་གིས་ཤ་མི་ཟ་མཁན་དེ་འདྲ་ཡང་ཅིག་གི་བོན་པོ་ཆོས་ལུགས་ལ་ཞེ་དྲག་མང་པོ་རེད། དེ་འདྲ་ཅིག་གི་མ་མཆོད་འབུལ་མཁན་ཡིན་ཟེར་དེ་ཅིག་གི་ཕལ་ཆེར་ངའི་བསམ་པ་ལ་བྱུང་ཡོད་ཀྱི་རེད། ཡིན་ཏེ་དེ་མང་ཤས་ཀྱི་ཡུལ་སྲོལ་འདྲ་པོ་ཅིག་རེད། ཡུལ་གྱི་ས་ཆ་གི་ལུགས་སྲོལ་ཅིག་ཆགས་ས་ན། རྒྱ་དང་བོད་གཉིས་ཀྱི་ཞི་བདེ་གི་ཆིངས་ཡིག་བཞག་དུས་སྒང་ལ་དེ་ཅིག་གི་ག་རེ་ཡིན་པ་ག་རེ། ལུག་དང་རྟ་ཡིན་ན་དེ་འདྲ་ཅིག་གི་བསད་ནས་བ་གླང་ར་དེ་འདྲ་གི་ཁྲག་དེ་ དེ་འདྲ་ཅིག་འདུག་འོ་དེ་འདྲ་ཡིན་དུས་སྒང་ལ་དེ་ཅིག་གི་ཡུལ་སྲོལ་རབ་ཅིག་རེད་མ་གཏོགས་ཆོས་ལུགས་ཐོག་ནས་འགྲོ་བ་ཅིག་རེད་མི་འདུག་ད་ཅིག་གི་མནའ་ཆུ་དང་མནའ་བཞག་དུས་སྒང་ལ་དེ་ཅིག་གི་ ཧ་ཅང་གི་གལ་ཆེན་པོ་ཡིན་པའི་རྒྱུ་མཚན་འདྲ་པོ་བྱས་ནས། ཨ་ནི་ལྟ་བའི་ཐོག་ནས་ད་ལྟ་ཅིག་གཡུང་དྲུང་བོན་ནང་ལ་ག་རེ་ཟེར་དགོས། ད་ལྟ་ཅིག་མི་འདྲ་བ་ཁྱད་པར་འདྲ་པོ་དེ་འདི་རེད་ཟེར་ཅིག་སངས་རྒྱས་སྟོན་པ་ཤཱཀྱ་ཐུབ་པའི་ཆོས་ལུགས་དང་མི་འདྲ་བ་འདི་རེད་ཟེར་ཅིག་སྐད་ཆ་སྐད་ཞེ་དྲག་མི་འདུག་དེ་གང་ཡིན་ཟེར་ན། སངས་རྒྱས་ཆོས་ལུགས་སྟོན་པ་ཤཱཀྱ་ཐུབ་པའི་ཆོས་ལུགས་རང་ལ་ཡང་ལས་རྒྱུ་འབྲས་ཀྱི་ལྟ་བ་དང་། སྐྱེ་བ་སྔ་ཕྱི་ཕྱི་མ་དེ་གི་རྒྱ་གར་གྱི་ཆོས་ལུགས་ཀྱི་གང་ག་གི་ཐུན་མོང་བ་ཞིག་རེད་མ་གཏོགས་ནང་པའི་སངས་རྒྱས་ཆོས་ལུགས་རང་གི་ཐུན་མོང་མ་ཡིན་པའི་ཆོས་ཅིག་རེད་མི་འདུག་བ། སངས་རྒྱས་ཁོ་རང་མ་ཕེབས་གོང་ནས་སྟོན་པ་ཤཱཀྱ་ཐུབ་པ་སངས་རྒྱས་བཅོམ་ལྡན་འདས་མ་ཕེབས་གོང་ནས་ལས་རྒྱུ་འབྲས་དང་སྐྱེ་བ་སྔ་ཕྱི་དང་རྒྱ་གར་ཆོས་ལུགས་ཞེ་དྲག་གི་དེ་འདོད་པ་ཅིག་ཡོད་རེད། འོ་དེ་ནང་བཞིན་བྱས་ནས་ཆ་ག་ནས་ཆ་ཤ་དེ་གང་ལ་ཞུ་ལ། གཡུང་དྲུང་བོན་གྱི་ནང་ལ་ཡང་དེ་ནང་བཞིན་གྱི་སྐད་ཆ་བཤད་ཡོང་གི་འདུག་ཡིན་ན་ད་ཅིག་གི་མ་འདྲ་བའི་ཁྱད་པར་དེ་ག་རེ་འདུག་ཟེར་དུས་གང་ལ་ད་དེ་རྙོག་དྲ་ཅིག་དེ་འདི་རེད། ངས་ཚང་བ་ལ། ང་ཚོ་གི་སངས་རྒྱས་ཆོས་ལུགས་ཀྱི་སྟོན་པ་ཤཱཀྱ་ཐུབ་པའི་ཆོས་ལུགས་ཀྱི་དཔེ་ཆ་བཀའ་འགྱུར་བསྟན་འགྱུར་དེ་ཚོ་ཚང་མ་ང་ཚོ་བོད་ཀྱི་སྐད་ལ་མར་བསྒྱུར་བྱས། བསྒྱུར་དུས་གང་ལ་ད་དེ་ཚོ་ཚང་མ་འགྱུར། འགྱུར་ཟེར་དགོས་རེད་པ། Translation work། འགྱུར། དེ་བྲིས་མཁན་དེ་ཚོ་སུ་རེད་ཟེར་ན་མང་ཆེ་ཞིག་རྒྱ་གར་གྱི་མི། རྒྱ་གར་གྱི་མི་རང་གིས་བྲིས་པ་རེད། དེ་ཁོང་ཚོས་བྲིས་ནས་བོད་པ་ཚོ་གི་ལོ་ཙཱ་ཚོ་མར་བསྒྱུར་བ་དེ་འདྲ། རྒྱ་གར་རང་གིས་བྲིས་པ་ཡིན་ཙང་རྒྱ་གར་གྱི་བསམ་འཆར་ཞིག་འཁྱེར་ནས་བྲིས་པ་མ་གཏོགས། བསམ་འཆར་གཞན་དག་གི་མི་རིགས་གཞན་དག་གི་བསམ་འཆར་འཁྱེར་གྱི་ཡོད་མ་རེད། དེ་བྲིས་མཁན་ཚོ་ཁོང་ཚོ་རྒྱ་གར་གྱི་མི་ཡིན་པ་ཞིག་བཞག་ཅིག་རྒྱ་གར་བ་དེ་གིས་ཁང་པའི་སྐོར་ལ་སྐད་ཆ་བཤད་པ་ཡིན་ན་རྒྱ་གར་གྱི་ཁང་པའི་བཟོ་སྟངས་སྐད་ཆ་བཤད་ཡིན། ང་ཚོ་དཀྱིལ་འཁོར་འབྲི་ཡ་དང་དེ་ཚོ་ཚང་མ་རྒྱ་གར་གྱི་བསམ་འཆར་དཀྱིལ་འཁོར་འབྲི་ཡ་ཅིག་རེད་འདུག་བ། དཀྱིལ་འཁོར་གྱི་རྒྱ་གར་གྱི་སྔས་མ་ཕོ་བྲང་དང་དེ་འདྲའི་གི་ཆགས་ལུགས་འདྲ་བོ་ཅིག་སྐད་ཆ་བཤད་ཅིག་ཅི་སྟེ་གང་ལ་དེ་ཆ་བཞག་ན། བཀའ་འགྱུར་བསྟན་འགྱུར་ནང་ལ་ང་ཚོས་བོད་རང་གི་འདུ་ཤེས་ཀྱི་ཐོག་ནས་བྲིས་བཞག་པ་དེ་འདྲ་ཡོད་སྲིད་ཀྱི་མ་རེད་བ། གང་ཡིན་ཟེར་ན་དེ་བོད་པའི་མི་དེ་མི་རིགས་ཁ་ཁ་རེད། ས་ཆ་ཁ་ཁ་རེད། ཁོང་རང་གི་ཤེས་རིག་དང་རིག་གཞུང་དང་འགྲོ་ཡོང་ཁོང་གི་རྩ་བ་དེ་ཁ་ཁ་རེད། བྱས་ཙང་དེ་ནི་ངས་བྱེད་སྟངས་གཅིག་གི་ནང་ལ་དེ་འདྲའི་སྐད་ཆ་བཤད་རྒྱུ་བྱུང་། ཁང་པ། བོད་ཀྱི་ཁང་པའི་བཟོ་ལུགས་ཀྱི་སྐད་ཆ་བཤད་ཀྱི་འདུག་ག་ལ་མི་ཚོ་གང་ལ་སྐད་ཆ་དྲིས་ནས་བོད་པ་རང་གི་བསམ་ཤེས་ཀྱི་སྟེང་ནས་ཁང་པའི་བཟོ་སྟངས་ཅིག་བྲིས་བཞག་པའི་དཔེ་ཆ་ཅིག་ཡོད་རེད་ཟེར། དེ་འདྲ་ཅིག་ཡོད་པ་དང་མེད་པ་གི་བསམ་བློ་བྱས་ནས་བཏང་ཡོང་བ་རེད། ངས་མ་དེ་འདྲ་ཤུལ་ལ་བྱས་དེ་གང་ལ་དེ་འདྲའི་བོན་པོའི་དཔེ་ཆ་ཉན་སོང་། ཁང་པ་དེ་ཁང་པའི་བོད་རང་གི་ཁང་པ་བཟོ་ལུགས་ཅིག་དངོས་གནས་ཐུན་མོང་མ་ཡིན་པའི་བྱེད་ལུགས་ཅིག་འདུག་དེ་ལ། བོད་པ་རང་གི་དེ་འདྲ་ཡོད་དུས་གང་ལ་དེ་ཆགས་ཀྱི་བོན་པོ་གི་དཔེ་ཆ་ཅིག་མང་ཆེ་ཅིག་གི་ནང་ལ་རྒྱ་གར་གྱི་ཞེན་ཅིག་མེད་པ་ཅིག་བོད་རང་གི་ཞེན་ཅིག་འཁྱེར་ནས་ཁང་པའི་བཟོ་ལུགས་དང་ད་ལྟ་ཅིག་ནས་དང་གྲོ་ཡིན་ན་ས་ཞིང་གི་ལས་ཀ་བྱེད་ལུགས་དང་། འབྲོག་པ་ཡིན་ན་དེ་མར་དང་ཕྱུ་ར་དང་བཟོ་ལུགས་དང་དེ་གི་འབྲི་ལུགས་དང་འཐེན་ལུགས་དང་དེ་འདྲ་ཅིག་སྐད་ཆ་བཤད་ལུགས་ཅིག་བོད་རང་གི་བསམ་འཆར་ཡོད་པ་ཅིག་དེ་འདྲ་བྱེད་དུས་གང་ལ་དེ་ཅིག་གི་བོན་པོ་དཔེ་ཆ་ནང་ལ། བོད་པ་རང་གི་འདུ་ཤེས་དང་བོད་པ་རང་གི་འགྲོ་ལུགས་འདུག་ལུགས་ཀྱི་ཐོག་ནས་སྐད་ཆ་བཤད་ཡ་ཅིག་མང་པོ་ཅིག་འདུག་ཨ་ནི་ཤུལ་ལ་མཁས་པ་ཆེན་པོ་ཚོ་པྲོ་ཕེ་སར་སི་ནཱ་ལི་གུ་རུ་དང་པྲོ་ཕེ་སར་སི་ཏན་ཡིན་ང་ཚོ་མཉམ་དུ་ཉམས་ལེན་བྱེད་དུས་སྒང་ལ་ངས་ཤེས་ནས་ཧ་གོ་ཚོད་ཁོང་ཚོས་ག་རེ་བྱེད་ཀྱི་འདུག་ཟེར་ན། བོད་པའི་དཔེ་ཆ་ནང་ལ་རྒྱ་གར་གྱི་བསམ་འཆར་མ་ཡིན་པ། རྒྱ་ནག་གི་བསམ་འཆར་མ་ཡིན་པ་བོད་རང་གི་བསམ་འཆར་ག་རེ་འདུག་བོད་མི་རིགས་དེ་བོད་པའི་རིག་གཞུང་དེ་ད་ནི་ལོ་མང་པོ་ཕྱིན་པ་རེད། ཆ་བཞག་ན་སངས་རྒྱས་ཀྱི་ཆོས་ལུགས་དང་པོ་ཤཱཀྱ་ཐུབ་པའི་ཆོས་ལུགས་ང་ཚོ་བོད་ལ་མ་བྱུང་གོང་ལ་ག་རེ་འདུག་འདི་ནག་ཁུང་དུ་བསྡད་པ་ད་མ་རེད་པ། བོད་མི་རིགས་ཅིག་བྱུང་བ་ཡིན་ཙང་བོད་མི་རིགས་དེ་ལ་རིག་གཞུང་དང་ཤེས་རིག་སི་བི་ལའི་ཛེ་ཤན་ཅིག་ཡོད་མདོག་ཁ་པོ་རེད། དེ་ཡོད་དེ་ག་ལ་དེ་ག་འདྲ་ཞིག་འདུག་བསམ་བློ་ག་འདྲ་ཞིག་ཐོག་ནས་མ་འདྲ་བ་ག་འདྲ་བཤད་ཡ་འདུག་ཁོང་ཚོ་བསམ་འཆར་ཅིག་མེད་པ་ཙམ་མ་རེད་དེ། དེ་བྲིས་པ་དེ་དཔེ་རེད་ཞེ་དྲག་ཉུང་ཉུང་རེད། དེ་འདྲ་ཞིག་ད་དེ་ནས་གཡུང་དྲུང་བོན་དེ་བཤད་ཡོང་དུས་བོན་གྱི་སྐོར་དེ་སྐད་བཤད་ཡོང་དུས་ང་ཚོ་ག་དུས་ཡིན་ན་ཅིག་སྐད་ཆ་ཐོས་བསྡད་ཡོད་པ་གཅིག་དེ་ཞང་ཞུང་ཞང་ཞུང་ཟེར་བའི་དེ་ག་དུས་ཡིན་ན་སྐད་ཆ་དེ་ཐོས་བསྡད་ཀྱི་རེད། བོན་དང་ཞང་ཞུང་གཉིས་ཀ་ཅིག་ཁ་འབྲལ་ཐབས་མེད་པའི་ཅིག་འབྲེལ་བ་ར་མ་སོང་ག་དུས་ཡིན་ན་མཉམ་དུ་ཐོས་བསྡད་དེ་འབྲེལ་བ་ག་རེ་ཡོད་རེད། ད་ཡི་སྐད་ཆ་བཤད་དུས་སྒང་ལ་དེའི་སྐོར་ལ་སྐད་ཆ་བཤད་དུས་སྒང་ལ་ཞང་ཞུང་ཟེར་དེ་དངོས་གནས་བྱས་ན་ད་ལྟ་རི་ཏི་སེ་མའུན་ཊེན་ཀེ་ལཱཤ་ཏི་སེ་ཡོད་ས་གི་ས་ཆ་གཅིག་བྱས། དེ་གི་འགྲམ་དང་ཡར་མར་དེ་ཚོ་ཚང་མ་ཞང་ཞུང་ས་ཆ་དེ་ཏན་ཏན་རེད་འདུག་ དེ་གང་ཡིན་ཟེར་ན། དང་པོ་རྒྱལ་པོ་ནཱ་རོ་ལོ་ཆེན་གྱིས་ཆོས་རྒྱལ་སྲོང་བཙན་སྒམ་པོ་ཡོད་དེ་གི་རིང་ལ། བློན་པོ་ཁྱུང་པོ་སྤུ་སེ་ཟེར་ཡ་ཅིག་བྱུང་བ་རེད། ཁོང་གིས་ཞང་ཞུང་མངའ་འོག་ལ་བསྡུས་ནས། དེ་ག་ནང་བཞིན། དེ་དུས་སྐབས་ལ་བསྟན་ཅིག་ག་རེ་ཟེར་དགོས་རེད། ནཱ་རོ་ལོ་ཆེན་ཁ་ཐུག་དེ་བོད་ཀྱི་རྒྱལ་པོ་ཚང་མ་ཡར་ཀླུང་ལ་བཞུགས་ཀྱི་ཡོད་རེད་པ། འོ་དེ་ཁ་ཐུག་དེ་ལ་དེ་ཅིག་གི་དང་པོ། ལྷོ་ནས་ཡར་བྱང་གི་བར་རྒྱ་སྐྱེད་འདྲ་པོ་བྱས་ན་ས་ཆ་རྒྱ་སྐྱེད་རུ་བཏང་ཅིག་དེ་ནས་ཤུལ་ལ་ལྷ་ས་ནས་ཕར་བརྒལ་ཏེ་འཕན་པོ་སྐོར་ལ་འཕན་པོ་ཕར་བོད་མངའ་འོག་ལ་ཡར་ཀླུང་རྒྱལ་པོ་འོག་ལ་བཅུག་ཅིག་དེ་ག་ནང་བཞིན་ཁྱུང་པོ་སྤུ་སེ་ཟེར་གྱིས་གངས་གངས་ཏི་སེ་ཡོད་པ་ཡར་ཕྱིན་ནས་ཞང་ཞུང་མངའ་འོག་ལ་བསྡུས་ནས་བོད་མངའ་འོག་ལ་བཅུག་ཅིག་དེ་འདྲ་ཅིག་རྒྱ་སྐྱེད་བྱས་པའི་གི་ད་ལྟ་དུང་བའི་ཉིན་ལ་འདུག་བ། དེ་ཚོ་དེ་ཅིག་ལོ་རྒྱུས་ཀྱི་ཐོག་ནས་ཞང་ཞུང་དེ་ས་ཆ་ག་རེ་ཡོད་པ་དེ་ང་ཚོ་ཧ་གོ། ཡིན་ན་ཡང་དེ་ཞང་ཞུང་གི་མི་རིགས་དེ་ལ་སྐད་རིགས་གཅིག་ཡོད་པ་དེ་ཤེས་བྱ་ཏན་ཏན་ཡོད་དགོས་ཀྱི་རེད་དེ། ཡིན་ཏེ་བོན་པོ་གི་དཔེ་ཆ་མང་ཆེ་ཅིག་གི་ནང་ལ་དཔེ་ཆ་ཀློག་དུས་སྒང་ལ་ཞང་ཞུང་སྐད་དུ་ཟེར་ནས་ཅིག་ཨ་ནི་དེ་ནི་ཤུགས་ལ་ད་ཅིག་གི་མདོ་ཡིན་ན་ར་སྔགས་ཡིན་ན་ར་དེ་འདྲ་ཅིག་གི་མཚན་བྱང་ཅིག་བཀོད་ཀྱི་ཡོད། བྱས་དུས་སྒང་ལ་ད་ཞང་ཞུང་གི་སྐད་དུ་ཡོད་པ་ནི་ཤེས་བྱ་རེད་འདུག་ཤེས་བྱ་ཅིག་ཡོད། ཡིན་ན་ཡང་དེ་ནི་རྙོག་དྲ་དེ་ག་པར་ཐུག་ཐུག་ཟེར་ན་ད་ལྟ་ཞང་ཞུང་གི་སྒྲ་གི་རྒྱག་སྟངས་དང་སུམ་རྟགས་ཀྱི་འགྲོ་ལུགས་དང་། དེ་འདྲའི་ཅིག་ཐོག་ནས་གི་དཔེ་ལ་ཆ་བཞག་ན་ང་ད་ལྟ་ཕ་རི་སི་ལ་འགྲོ་གི་ཡིན་ཟེར་ནས་ཆ་བཞག་ན་ཞང་ཞུང་སྐད་ལ་ག་འདྲ་ཅིག་ཡོད་རེད་ཤེས་ཐུབ། བྱ་ཚིག་ག་འདྲ་ཅིག་ཡོད་རེད། བྱ་ཚིག་ཐོག་ནས་ཤེས་དགོས་རེད་བ། སྐད་དེ་གལ་ཆེན་པོ་དེ་ཡིན། སྐད་རིགས་རིག་པའི་ཐོག་ནས་འགྲོ་ལུགས་ཅིག་ག་ན་བྱ་ཚིག་དེ་གལ་ཆེན་པོ་ཞེ་དྲག་རེད། བྱ་ཚིག་ཁོ་རང་ཐོག་ནས་ད་ང་འགྲོ་གི་ཡིན་ཟེར་དུས་སྒང་ལ་འགྲོ་བ་དེ་གི་བེད་སྤྱོད་ག་ལ་བྱེད་ཀྱི་འདུག་འདི་མ་འོངས་པ་དང་འདས་པ་དང་འདི་འདྲ་ཅིག་གི་ཐོག་ནས་ག་འདྲ་ཅིག་ཐག་གཅོད་དགོས་ཀྱི་རེད། སྐད་ཆ་བཤད་དུས་སྒང་ལ་དེ་ཤེས་པ་ཡིན་ན་སྐད་དེ་ཕལ་ཆེར་སྐད་དེ་གི་འགྲོ་ལུགས་དང་ཡག་པོ་ཧ་གོ་ཐུབ་པ་དང་ཅིག་དེ་ཤེས་ཐུབ་ཀྱི་མི་འདུག་ཡིན་ན་ཡང་དེ་བོན་པོ་གི་བཀའ་འགྱུར་ནང་ལ། བོད་དང་ཞང་ཞུང་སྐད་ཀྱི་སྡེབ་སྦྱོར་འདྲ་པོ་ཅིག་ཡོད་རེད། གཅིག་གི་ཐོག་ནས་ད་གཅིག་གི་ད་དུད་འགྲོ་དང་གནམ་དང་ས་དང་དེ་འདྲ་ཅིག་གི་ཚིག་མང་པོ་ཅིག་ཐོན་ཡོང་གི་འདུག་ཡོད་འདུག་དེ་ཡིན་ནའི་ཞང་ཞུང་གི་སུམ་རྟགས་འགྲོ་ལུགས་དེ་ད་ལྟ་བར་དུ་མཁས་པ་ཚོ་གིས་ཐག་ཆོད་མ་ཆོད་པ་ཅིག་བཞག་བཞག་འདུག་ད་ལྟ་བར་ད་ལྟ་ཞིབ་འཇུག་བྱེད་བཞིན་པ་རེད། ཡིན་ན་ཡང་དེ་བོན་པོའི་བཤད་སྟངས་ཁོ་རང་རང་ལ་དམ་པ་གཤེན་རབ་མི་བོ་ཁོང་ལ་སྟག་གཟིག་འོལ་མོ་ལུང་རིང་ཟེར་ཅིག་འོལ་མོ་ལུང་རིང་ས་ཆ་ཅིག་ཡོད་རེད། འོལ་མོ་ལུང་རིང་ཟེར་དུས་སྒང་ལ་ད་ལྟ་དེ་ཅིག་ཡོད་རེད། ང་ཚོ་གི་བན་དེ་གི་ཆོས་ལུགས་ལ་སྐད་ཆ་བཤད་དུས་སྒང་ལ་ཤམ་བྷ་ལ་འདུག་བ། ཤམ་བྷ་ལའི་གི་སོ་འདྲ་པོ་ཅིག་ད་མི་ཁ་ཤས་ཀྱིས་བཤད་སྟངས་ལ་བྱས་ན་དངོས་གནས་དྲང་གནས་ཆ་བཞག་ན་ཨི་རན་ཟེར་དེ་རིང་སང་ཉིན་ལོག་པ་དེ་ཨི་རན་ལ། སྟག་གཟིག་ཟེར་གི་འདུག་ཡིན་ན་དེ་དངོས་གནས་བྱས་ན་ད་གཟིག་ཟེར། ད་གཟིག་ཟེར་དེ་ད་བྱས་ཟེར་ནས་ག་ལ་རྒྱ་སྐད་བྱས་ནས་ཡོང་པ་རེད་ཟེར་གི་འདུག་ད་གང་ཞིག་སྐད་ཆ་བཤད་ལུགས་མི་འདྲ་མང་པོ་ཅིག་ད་ཅིག་གི་དེ་འདྲ་ཡིན་དུས་སྒང་ལ་ཞང་ཞུང་དང་འོལ་མོ་ལུང་རིང་ཅིག་ཁ་ཁ་ཡིན་པ་ཤེས་དགོས་ཡོང་གི་རེད། ཡིན་ནའི་ད་ལྟའི་རྙོག་དྲ་ཚ་ཐག་ཆོད་ཡོད། ཡིན་ན་ཡང་དེ་ཞང་ཞུང་ཁུ་དེ་ད་ལྟ་ཅིག་གི་ད་ལྟ་ངས་ཞུས་པ་ནང་བཞིན་རྒྱལ་པོ་སྲོང་བཙན་སྒམ་པོ་སྐབས་ནཱ་རོ་ལོ་ཆེན་མངའ་འོག་ལ་བཅུག་རྒྱལ་པོ་སྲོང་བཙན་སྒམ་པོ་བཞུགས་དུས་སྒང་ལ་ཞང་ཞུང་ངོ་ལོག་བྱས་ནས་ཡང་བསྐྱར་བསྡུས་པའི་ནང་བཞིན་སྐད་ཆ་བྱས་འདུག་བྱས་ཙང་ཞང་ཞུང་ནི་ས་ཆ་གཅིག་ཡིན་པ་ནི་ཐག་ཆོད། ཡིན་ནའི་ས་ཆ་རྒྱ་ཆེ་ཆུང་དེ་ཞིག་ག་ལ་ཁག་པོ་འདི་ལྟར་ཡིན་ནའི་རྩ་བ་དེ་གངས་ཏི་སེ་ཡོད་པ་ཆགས་ཅིག་དེ་གི་ཉེ་འགྲམ་དུ་ཚང་མ་ཞང་ཞུང་གི་རྒྱལ་ཁོངས་འདྲ་པོ་ཆགས་ཡིན་པ་རྒྱལ་ཁོངས་ཅིག་ཡོད་པ་ཏན་ཏན་རེད། ད་དེའི་སྐོར་ལ་ད་དེང་སང་ཞང་ཞུང་གི་ཤེས་རིག་དང་ཞང་ཞུང་གི་རིག་གནས་དང་དེ་འདྲའི་སྐོར་ལ་ཚོགས་འདུ་མང་པོ་ཅིག་ཚོགས་ནས་ལྷ་ས་དང་པེ་ཅིང་ལ་དེ་འདྲའི་ང་ཡང་པེ་ཅིང་ལ་ཚོགས་འདུ་བྱས་ནས་ཞང་ཞུང་རིག་གནས་སྐོར་ལ་སྐད་ཆ་བཤད་རོགས་ཅིག་བྱས་པ་ཡིན། ད་ལྟ་མང་ཆེ་བ་ཅིག་གི་བཤད་ལུགས་དེ་ཞང་ཞུང་གི་རིག་གཞུང་ཡིན་ཟེར་ཏེ་གནའ་རྫས་མང་པོ་དེ་འདྲ་བཏོན་ནས། ཡིན་ནའི་ད་སོ་སོ་100%་ཐོག་ནས་གི་ཁས་ལེན་ཡང་དཀའ་ལས་ཁག་པོ་ཞེ་དྲག་རེད་འདུག་དེ་འདྲ་ཡིན་ན་ཡང་ད་ཅིག་གི་རིག་གནས་གསར་པ་གི་སོ་འདྲ་པོ་ཅིག་དེ་འདྲའི་ཐོག་ནས་བཤད་རྒྱུ་མང་པོ་ཞེ་པོ་ཅིག་འདུག་ཞང་ཞུང་སྐོར་ལ་སྐད་ཆ་བཤད་མཁན་མང་པོ་འདུག་ཡིན་ན་གལ་ཆེན་པོ་འདྲ་པོ་ཆགས་ཀྱི་འདུག་བྱས་ཙང་། ད་དེ་ནས་མཁས་པ་མང་པོ་ཅིག་གིས་ད་ལྟ་ང་ཚོས་འབྲི་གི་ཡོད་པའི་བོད་ཀྱི་ཡིག་གཟུགས་འདི་འབྱུང་ཁུངས་དེ་ཞང་ཞུང་གི་སྨར་ཡིག་ཟེར་དེ་དཔེ་དེ་བྱས་ནས་གསར་གཏོད་བྱས་བྱུང་བ་རེད་མ་གཏོགས་ཐོན་མི་སམ་བྷོ་ཊ་གིས་རྒྱ་གར་གྱི་ཡི་གེ་དེ་ནས་དཔེ་དེ་ཅིག་གསར་གཏོད་བྱས་པ་མ་རེད་ཟེར་ཁ་ཅིག་ཅིག་འདུག་དེ་ནས་ཡང་ཁ་ཅིག་གིས་ན་ཐོན་མི་སམ་བྷོ་ཊ་རྒྱ་གར་གྱི་དཔེ་དེ་ གུཔྟའི་ཡིག་གཟུགས་དེ་དཔེ་བླངས་བྱས་ནི་ད་ལྟ་གི་ཀ་མད་30་ཡོད་མཁན་འདི་ཚོ་གཏན་ལ་ཕབ་པ་རེད་ཟེར། དེ་འདྲ་ཟེར་མཁན་གཉིས་ཅིག་འདུག་ད་ཁྱེད་རང་གིས་ད་ལྟ་བར་དུ་ཞིབ་འཇུག་བྱས་ཡོང་བ་དེ་ལ་བལྟས་པ་ཡིན་ན། ད་ལྟ་ང་ཚོ་འབྲི་བཞིན་པའི་བོད་ཡིག་འདི་ཞང་ཞུང་སྨར་ཡིག་ནས་བྱུང་བ་ཅིག་རེད་པས། ཡང་ཐོན་མི་སམ་བྷོ་ཊ་གིས་རྒྱ་གར་གྱི་གུཔྟའི་ཡི་གེ་ནས་དཔེ་བླངས་གསར་གཏོད་གནང་བ་ཅིག་རེད། ད་ཚིག་ཁྱེད་རང་ད་ལྟ་གསུངས་པ་ནང་བཞིན་བཤད་ལུགས་མི་འདྲ་བ་མང་པོ་ཅིག་འདུག་ཡིན་ནའི། མ་ཡིག་ལས་བསྒྱུར་བར་ཟེར་དེ། ངའི་བསམ་པ་ལ་དེ་ལ་སྒྲུབ་བྱེད་ཡག་པོ་ཅིག་ཞེ་དྲག་ཅིག་རག་ཡག་དཔེ་དཀའ་ལས་ཁག་པོ་རེད། གང་ལྟར་མ་ཡིག་ཁོ་རང་ག་བ་ནས་བྱུང་བ་རེད། མ་ཡིག་གཅིག་པོ་བྲིས་བཞག་པའི་དེ་གསལ་པོ་ཅིག་དངོས་གནས་ཤེས་དཀའ་ལས་ཁག་པོ་རེད། དེ་འདྲ་ཡིན་ན་ཡང་བོད་པ་ཚོ་གིས་ད་ལྟ་མ་ཡིག་བེད་སྤྱོད་ཞེ་དྲག་བཏང་གི་ཡོད་རེད། དེ་འདྲ་སོང་ཙང་དཔེ་ཆ་ཁ་ཤས་ཅིག་ན་མ་ཡིག་དུ་རང་ལ་བྲིས་ཀྱི་འདུག་དེ་འདྲ་ཡིན་དུས་ང་ལ་ད་ངས་ཅིག་མ་རེད་ཟེར་ཡ་ད་དཀའ་ལས་ཁག་པོ་རེད། དེ་ཡིན་ན་ཡང་ད་ལྟ་བར་དུ་མ་ཡིག་ལ་བྲིས་བཞག་པའི་ཤོག་གུ་ཡི་གེ་རྙིང་པ་དེ་ཁྱོན་ནས་ཟིན་བྲིས་ཁ་ཤས་མ་གཏོགས་ཁྱོན་ནས་དེ་འདྲ་མཐོང་མ་མྱོང་། ད་ཅིག་གནའ་རྫས་རིག་པའི་རྟོག་དཔྱོད་བྱས་ནས་དེ་ཅིག་རྙེད་པ་ཡིན་ན་ད་སྐད་ཆ་བཤད་ཡ་ཅིག་ཡོད་རེད། དུས་རབས་11་པའི་ནས་བཟུང་སྟེ་ཡོད་རེད་པས། དུས་རབས་11་པའི་སྔོན་ལ་ཡར་བྱུང་བ་རེད་ཅིག་ཡི་གེ་ཅིག་ཡོད་རེད་པས། གལ་སྲིད་100%་ཐམ་པ་གི་ཡོད་མ་རེད་དང་ཡོད་མ་རེད་དང་ཡོད་རེད་ཟེར་ཡ་ཅིག་དཀའ་ལས་ཁག་པོ་ཞིག་ཆགས་ཏེ། ཡོད་རེད་ཟེར་ཏེ་ད་ལྟ་ཁ་ཤས་ཤིག་ངས་ད་ལྟ་ཞུས་པ་ནང་བཞིན་བོན་པོ་གི་དཔེ་ཆ་ཁ་ཤས་ནང་ལ་ཞང་ཞུང་མ་ཡིག་ལ་བྲིས་པ་རེད་དེ་ནས་ཟིན་བྲིས་ཁ་ཤས་ཤིག་ཐོན་གྱི་འདུག་དེ་ཡིན་ནའི་དེ་གཞི་བཞག་བྱས་ནས་ཀྱི་དེ་དཔྱད་པ་བྱེད་ཡ་དེ་དཔེ་ཁག་པོ་ཞིག་རེད་འདུག་ཡིན་ནའི། ཏུན་ཧོང་ཡིག་རྙིང་ཁོ་རང་གཞི་བཞག་བྱས་པ་ཡིན་ན་ཟེར་དགོས་རེད་པ། རྒྱལ་པོ་སྲོང་བཙན་སྒམ་པོའི་སྐབས་དུ་ལ་ཡི་གེ་མེད་པའི་ཡི་གེ་གསར་པ་དེ་བཙུགས་པ་རེད་ཟེར་གྱི་འདུག་བོད་ཡིག་རྙིང་ནང་ལ་དེ་འདྲ་ཟེར་གྱི་འདུག་དེ་འདྲ་ཡིན་དུས་ང་ལ་དེ་ཅིག་གི་ལོ་རྒྱུས་ཀྱི་ཐོག་ནས་ཕལ་ཆེར་དེ་འདྲ་ཅིག་མེད་འགྲོ། ཨ་ནི། ཡིན་ན་ཡང་དེ་རྒྱལ་པོ་སྲོང་བཙན་སྒམ་པོ་ཆ་བཞག་དུས་སྒང་ལ་བཙུན་མོ་སད་ཀ་མ་ཟེར་ཅིག་སྲས་མོ། བཙུན་མོ་སད་ཀ་མ་ཟེར་ན་ཟེར་རྒྱལ་པོ་སྲོང་བཙན་སྒམ་པོ་གི་སྐུ་མཆེད་ཅིག་སྲས་མོ་ཅིག་ཞང་ཞུང་ཀླུ་མེས་རྒྱལ་པོ་ལ་བག་མ་ལ་བཏང་ནས་ཞང་ཞུང་ལ་བྱིན་ཅིག་ཨ་ནི་དེ་འདྲའི་སྐད་ཆ་ཅིག་འདུག་ག་ཨ་ནི། མོ་དེ་ཁོ་རང་ཁྱོ་ག་དང་དགའ་པོ་ཞེ་དྲག་མེད་པ་ཅིག་ཨ་ནི། དེ་གི་གླུ་ཅིག་གླུ། ཐུགས་སྣང་མ་བདེ་བའི་སྐད་ཆ་བྱུང་ན་དེའི་སྐོར་ལ་གླུ་ཅིག་བཏང་གླུ་ཅིག་གཞས་འདྲ་པོ་ཅིག་རེད་འདུག་དེའི་སྐོར་ལ་ད་དེ་སྐད་གྲགས་ཆེན་པོ་ཞེ་དྲག་རེད། ཨ་ནི། ག་རེ་ཟེར། དེ་ནས་ཤུལ་ལ། རྒྱལ་པོ་སྲོང་བཙན་སྒམ་པོ་ཁ་ཐུག་དེ་ལ། བློན་པོ་གཅིག་ཡར་ཞང་ཞུང་ལ་བཏང་ནས་ད་དེ་ཁོང་བཙུན་མོ་ག་འདྲ་ཅིག་བཞུགས་འདུག་ལྟ་ག་ཕྱིན་པ་ཡིན་ཏེ། ལྟ་ག་ཕྱིན་པ་ཡིན་ཟེར་དུས་སྒང་ལ། དེ་གི་མ་ཡི་བློན་པོ་དེ་ཡི་གེ་བྲིས་ནས་ག་རེ་ཟེར། གནས་ཚུལ་ཅིག་བཏང་པ་རེད་ཟེར། དེ་ངས་བསམ་བློ་ཞིག་འཁོར་སོང་། ད་དེ་གཅིག་གི་ཡི་གེ་ཅིག་བྲིས་པ་ཡིན་ན་ཡི་གེ་ཅིག་ཡོད་པ་ཐག་ཆོད། ཡི་གེ་མེད་ན་ཡི་གེ་བྲིས་ཐུབ་ཀྱི་མ་རེད་པ། ད་དེ་ཅིག་ད་ལྟ་ཡི་གེ་ཅིག་བྲིས་པ་ཟེར་དེ་ཡི་གེ་དཔེ་ཆ་དེ་ཁོ་ན་རྙིང་པ་ཞེ་དྲག་རེད། དེ་འདྲ་ཡིན་དུས་ཁོ་ལ་སྲོང་བཙན་སྒམ་པོའི་ཁ་ཐུག་དེ་ལ་དཔེ་ཆ་ཡི་གེ་ཅིག་ཡོད་པ་ཐག་ཆོད་ས། དཔེ་ཆ་གསར་པ་ཅིག་བྲིས་བཞག་པ་མེད་འགྲོ་བསམ། ཡིན་ན་ཡང་དེ་རྒྱལ་པོ་སྲོང་བཙན་སྒམ་པོ་ཁོང་རང་རང་གི་རྣམ་ཐར་བྲིས་ཡོང་དུས་དེ་ངོ་ཡིག་ནང་ལ་ཡི་གེ་མེད་པའི་ཡི་གེ་གསར་པ་བྱུང་བ་རེད་ཟེར་གྱི་འདུག་དངོས་འགལ་གྱི། དེ་དངོས་འགལ་གྱི་འགལ་ཟླ་དེ་ང་ཚོ་སེལ་ཐུབ་མེད་ད་དེ། ད་དེ་ནས་ང་ཚོ་བོད་ཀྱི་ལོ་རྒྱུས་འདི་བལྟས་ཡོང་ན་བོན་གྱི་ཡོང་ན་བོན་འདི་ལ་ཅིག་དར་རྒུད་མང་པོ་ཅིག་བྱུང་ཤག་ཅིག་ད་རིག་གནས་འདི་དཔེ་ད་གཏོར་བརླག་ར་མ་སོང་ན་ཤུགས་ཆེན་པོ་ཅིག་བྱུང་བ་དེ་ཆེ་བོ་ཆེ་བོ་མ་རེད། དཔེར་ན་ཆ་བཞག་ན་གྲི་གུམ་བཙན་པོའི་སྐབས་ནས་ཅིག་བོད་ལ་ད་ཉམས་ཉེས་བོན་ལ་ཉམས་ཉེས་བྱུང་ཡ་འདི་དཔེ་ད་འགོ་ཚུགས་ཡ། གྲི་གུམ་བཙན་པོའི་སྐབས་ནས་ཅིག་བོན་ལ་དམ་དྲག་བྱེད་དགོས་ཡ་ཅིག་མགོ་གནོན་དགོས་ཡ་འདི་ཚོ་ཅིག་བོན་གྱི་ཆོས་ལུགས་པ་དེ་ཚོ་ཤུགས་ཆེ་དྲགས་རེད་པས། ཅིག་ག་རེ་བྱས་ནས་གྲི་གུམ་བཙན་པོའི་སྐབས་ནས་འགོ་བཙུགས་ནས་ཅིག་བོན་ལ་ཅིག་ད་མགོ་མར་གནོན་ཡ་རེ་དེ་འདྲ་བྱུང་བ་རེད། འོ་ད་ཁྱེད་རང་གིས་ག་རེ་ཟེར། དྲི་བ་དེ་དཔེ་ཡག་པོ་འདུག་དེ་བཤད་དཀའ་པོ། སྐད་ཆ་དྲང་པོ་བཤད་ན་སྐད་ཆ་བཤད་དཀའ་ལས་ཁག་པོ་ཞེ་དྲག་འདུག་འོན་ཀྱང་དེ་བོན་པོ་དཔེ་ཆ་ཁོ་རང་ནང་ལ། རྒྱལ་པོ་གི་བླ་མཆོད་དང་བླ་མཆོད་ཟེར་ན་འདྲ་སྐུ་གཤེན་ཟེར་ན་འདྲ་རྒྱལ་པོ་རེ་རེ་མཉམ་དུ་ཆོ་ག་གཏོང་མཁན་ཅིག་མི་ཅིག་འདུག་བ། དེའི་ཚོ་ཁག་དང་དེ་ནས་རྒྱལ་པོའི་ཚོ་ཁག་གཉིས་བར་ལ་ནི་ཅིག་འགལ་ཟླ་ཉོག་པོ་བྱུང་ནས་དེ་ཅིག་གི་ག་རེ་ཟེར། བླ་མཆོད་ཚོ་གི་བླ་མཆོད་ཁང་གི་ཆབ་སྲིད་དབང་སྒྱུར་བྱས་པ་ལ་དེ་འདྲ་ཅིག་ཐོག་ནས་མ་འགྲིག་པ་བྱུང་ནས་ཁོ་གཉིས་བར་ལ་དེ་འདྲ་ཅིག་འགལ་ཟླ་བྱུང་བ་རེད་ཟེར་སྐད་ཆ་ཅིག་འདུག་བོན་པོ་གི་ཆོས་འབྱུང་ཆོས་འབྱུང་ཟེར་ན་དེ་བོན་པོ་གི་རྒྱལ་རབས་ནང་ལ་དེ་འདྲ་ཅིག་ཡོང་གི་འདུག་ཡིན་ན་ཡང་དེ་རྒྱལ་པོ་གྲི་གུམ་བཙན་པོ་སྐབས་དུས་ཀྱི་ རྒྱལ་པོ་ཁྲི་སྲོང་བཙན་པོ་གི་རྣམ་ཐར་སོགས་འདྲ་པོ་ཅིག་ད་ལ་ཏུན་ཧོང་ཡིག་ནང་ལ་ཡོད་རེད། དེ་གསལ་པོ་ཞེ་དྲག་རེད། དེའི་ནང་ལ་བོན་ཡོད་པ་དང་བོན་པོ་དང་དཀའ་ངལ་ཡོད་པ་ཅིག་སྐད་ཆ་ཆུང་ཆུང་ཡོང་མིན། བྱས་ཙང་དེ་མ་ཡོད་དེ་མེད་དེ་སྒང་ལ་དེ་ངས་དོགས་པ་བྱུང་སོང་། དེ་ག་དེ་རིགས་ཀྱི་གལ་ཆེན་པོ་ཅིག་ཡིན་པ་ཡིན་ན་དེ་དེ་སྒང་ལ་ཅིག་ཅིག་མེད་པ་དེ་གང་ཡིན་ན་བསམ་བྱུང་། ཡིན་ན་ཡང་ད་ཅིག་དེ་འདྲའི་བཤད་ལུགས་ཅིག་འདུག་ད་ལྟ་ཁྱེད་རང་བཤད་པ་ནང་བཞིན་རྒྱལ་པོ་ཁྲི་སྲོང་བཙན་པོ་སྐབས་དུས་དེ་ལ་བོན་གནས་པར་ཟེར་སྐད་ཆ་ཅིག་འདུག་ཡིན་ན་དེའི་གཞུག་ལ་ཡང་རྒྱལ་པོ་བཙན་པོ་ཁྲི་སྲོང་ལྡེ་བཙན་སྐབས་དུས་དེ་ལ་ཡང་རྩོད་པ་བྱུང་ནས་ད་ཅིག་དཀའ་ངལ་བྱུང་བ་རེད། དེ་འདི་ད་ང་ཚོ་སྦ་བཞེད་ནང་ལ་ཐོན་གྱི་འདུག་དེ་འདྲ་ཡོང་དུས་སྒང་ལ་ཅིག་ཕལ་ཆེར་རྩོད་པ་ཅིག་བྱུང་བ་ཡིན་པ་འདྲ། ད་དེ་ནས་ད་སྲོང་བཙན་གྱི་སྐབས་ནས་ཅིག་ད་བོད་ཀྱི་ལོ་རྒྱུས་ཁག་ཅིག་གི་ནང་ན་གནམ་རི་སྲོང་བཙན་ནས་ཟེར་གྱི་རེད། ད་གང་ལྟར་སྲོང་བཙན་སྒམ་པོ་གི་དུས་ནས་ཅིག་བོད་ལ་ད་རྒྱ་གར་གྱི་སངས་རྒྱས་ཆོས་ལུགས་འདི་དར་འགོ་དེ་བཙུགས་པ་རེད། ད་ཡིན་ན། དེའི་སྔོན་གྱི་བོད་ཀྱི་རྒྱལ་པོ་ཚང་མས་ཅིག་ཆོས་བྱེད་ཡ་བཙན་པོ་ཚ་ད་རྒྱལ་པོ་ཟེར་ན་རེད། བཙན་པོ་ཡིན་ན་རེད། ཆོས་བྱེད་ཡ་དེ་ཆོས་དེ་བོན་པོ་གི་ཆོས་རེད། དེ་ག་རེ་བྱས་ནས་སྲོང་བཙན་གྱི་སྐབས་ནས་ད་བོད་ཀྱི་དཔེ་ད་རིག་གཞུང་དེ་བོད་མི་རིགས་དཔེ་ད་ལོ་སྟོང་ཕྲག་མང་པོ་དཔེ་ད་ཤ་ཁྲག་ནང་ཟུག་བསྡད་ཡོད་པའི་བོན་གྱི་རིག་གཞུང་དེ་ཕར་བཞག་ག་རེ་བྱས་ནས་རྒྱ་གར་གྱི་དཔེ་ད་རིག་གཞུང་གསར་བ་ཅིག་ཆོས་ལུགས་གསར་བ་ཅིག་བོད་ལ་དར་སྤེལ་བཏང་བ་རེད། དེ་དགོས་མཁོ་ར་མ་སོང་ན་ཆོས་ལུགས་རང་རེད། ཡང་ན་དེ་ཆབ་སྲིད་རེད། ཡང་ན་དེ་ཡང་རིག་གནས་དཔེ་དེ་བསྒྱུར་བཅོས་ཆེན་པོ་ཅིག་ཐེབས་པ་རེད། དེ་ག་རེ་བྱས་ནས་བྱུང་བ་རེད། རེད། ང་ཚོ་ལ་དེ་ག་རེ་ཟེར། རྒྱལ་པོ་སྲོང་བཙན་སྒམ་པོ་སྐབས་དུས་དེ་ལ་ད་ཅིག་གི་བོད་ཀྱི་རྒྱལ་རབས་ཚུགས་པ་དེ་རྒྱལ་རབས་བརྟན་པོ་ཚུགས་ཐུབ་པ། རྒྱལ་རབས་བརྟན་པོ་བྱས་ནས་ཚུགས་ཐུབ་པ་དེ་ཡག་པོ་བྱུང་འདུག་བ། དེ་དུས་སྒང་ལ་ད་ཅིག་གི་རྒྱ་ཆེ་ཤོས་དེ་ད་ཅིག་གི་རྒྱལ་སྤྱིའི་ཐོག་ནས་བོད་ཀྱི་སྙན་གྲགས་ཆེན་པོ་ཆགས་པ་ཆགས་ཅིང་། དེ་ད་དེ་གི་རྒྱ་བཟའ་དང་བལ་བཟའ་ལ་སོགས་དེ་འདྲ་ཕེབས་ནས་ད་དེ་ཅིག་གི་སངས་རྒྱས་ཀྱི་སྟོན་པ་ཤཱཀྱ་ཐུབ་པའི་ཆོས་ལུགས་དེ་དར་ཡག་གི་འགོ་ཚུགས་ཅིང་། དེ་དུས་སྒང་ལ་ཆ་བཞག་ན་ད་ཅིག་གི་མང་ཆེ་བ་ཅིག་གི་རྒྱལ་པོ་ཁོ་རང་ཅིག་རྒྱལ་པོ་གི་མཐར་སྐུ་དྲག་ཡོད་པ་དེ་ཚོ་མ་གཏོགས་དེ་མི་ཚེ་གཅིག་གི་ཚང་མ་ལ་ད་དེ་འདྲ་ཅིག་གི་གྲུབ་མཐའ་དེ་སྤེལ་ཐུབ་སྤེལ་པ་རེད་ཟེར་བ་དེ་དཀའ་ལས་ཁག་པོ་རེད་འདུག་ཡིན་ན་ཡང་ད་ཅིག་གི་རྒྱལ་མོ་དེ་ཚོ་གདན་འདྲེན་ཞུས་ནས་ད་ཅིག་གི་ལྷ་ཁང་དེ་འདྲ་བཟོས་ཅིག་ནང་པའི་ལྷ་ཁང་དེ་ཚུགས་ཡ་ལ་དང་པོ་འགོ་བཙུགས་ཅིང་། དེ་འདྲ་བྱས་དུས་སྒང་ལ་ད་ཅིག་རྒྱལ་སྤྱིའི་རྣམ་པའི་ཐོག་ནས་བོད་དེ་སྐད་གྲགས་ཆེན་པོ་ལ་ཆགས་ཅིང་། བོད་རྒྱལ་ཁབ་ཆེན་པོ། འོ་ད་དེ་འདྲ་ཅིག་ངའི་བསམ་པ་ལ་དེ་ཅིག་དེའི་སྔོན་ལ་ཅིག་ཆ་བཞག་ན། བོན་པོ་ཚོ་གིས་ལས་ཀ་ག་རེ་བྱས་འདུག་ཟེར་ན། ཆ་བཞག་ན། རྒྱལ་པོ་རེ་རེ་ལ་སྐུ་གཤེན་རེ་རེ་བྱས། སྐུ་གཤེན་དེ་ཚོ་ད་དེ་རྒྱལ་པོ་གི་བླ་ཟེར་གི་འདུག་བླ། སྲུང་སྐྱོབ་བྱས་པ་དང་། སྐུ་ཚེ་རིང་པོ་ཞུ་བ་ལ་དེ་ཅིག་གདན་ཞུ་བྱས་པ་དང་། ཨ་ནི་རྒྱལ་པོ་རེ་རེ་སྐུ་གྲོངས་དུས་སྒང་ལ་བང་སོ་བཞེངས་པ་དེ་ཚོ་གི་སྐོར་ལ་ལས་ཀ་ཕྱག་ལས་གནང་གི་དང་མང་བྱས་ཅིག་དེ་ནི་སྐུ་གཤེན་དེ་ཚོ་རེད་འདུག་བ། དེ་ད་ལྟ་ཅིག་གི་རྒྱལ་པོ་བང་སོ་བཞེངས་ནས་དུར་མཆོད་བྱེད་པ་དེ་ཞེ་དྲག་གི་གལ་ཆེན་པོ་ཡིན་པ། བང་སོ་ནི་ཁ་ཤས་ནི་རྒྱལ་པོ་མ་གྲོངས་གོང་ནས་བང་སོ་བཞེངས་ཚར། དེ་ནས་རྒྱལ་པོ་བང་སོ་བཞེངས་ཚར་ནས་རྒྱལ་པོ་སྐུ་གྲོངས་དུས་སྒང་ལ་རྒྱལ་པོ་གཅིག་པོ་མ་ཡིན་པར་རྒྱལ་པོ་གི་བློན་པོ་དེ་ཚོ་ཡང་ཁ་ཤས་ཤིག་དགོས་བྱུང་བ་ཅིག་དེ་འདྲ་ཅིག་དེ་མཉམ་དུ་རྟ་དང་ལུག་དང་དེ་འདྲ་ཅིག་ཡང་བསད་དགོས་མང་པོ་བསད་ནས་དུར་ས་ནང་ལ་བཞག་པ། འོ་དེ་འདྲ་ཅིག་བྱུང་འདུག་ཨ་ནི་ད་ལྟ་དེ་བང་སོ་གི་དེ་ག་བཞེངས་ལུགས་དང་། བང་སོ་གི་དེ་ནི་སྐུ་གཤེན་ཟེར་དང་སྐུ་གཤེན་དེ་གི་གོ་ས་རིམ་པ་དེ་ཚོ་མང་ཆེ་བ་ཅིག་གི་དེ་ལ་ཏུན་ཧོང་ཡིག་ནང་ལ་འདུག་དེ་ལ་དེ་ཧྥ་རན་སི་གི་ཞིབ་འཇུག་མཁས་པ་ཅིག་གིས་དེ་ག་བྱས་པ་རེད། དེ་སྐོར་ལ་དེ་ལ་གསལ་པོ་རེད་འདུག་ད་ཅིག་གི་ད་ལྟ་ཁྱེད་རང་བཤད་པ་ནང་བཞིན་དེ་ཡིད་ཆེས་བྱེད་ས་གཙོ་བོ་དེ། རྒྱལ་པོ་གི་བོད་ཀྱི་རྒྱལ་པོ་དེ་ལྷ་ནས་མར་ཕེབས་ནས་དེའི་བརྒྱུད་པ་དེ་ལྷ་ཡི་བརྒྱུད་པ་ནང་བཞིན་གྱི་མི་གཞན་དང་མི་འདྲ་བ་ཅིག་བོད་ཀྱི་རྒྱལ་པོ་ལ་དེ་མི་རིགས་མི་གཞན་དག་དང་མ་འདྲ་བ་ཁྱད་པར་འདྲ་བོ་ག་རེ་ཡོད་ཟེར་ན་ཡོན་ཏན་ཁྱད་པར་ཅན་མ་འདྲ་བ་གཉིས་འདུག་གཅིག་ལ་བྱིན་ཟེར་གྱི་འདུག་ང་ཚོ་བྱིན་རླབས་ཟེར་ཡ་དེ་ག་དེ་བྱིན་ཟེར་ཡ་དེ། ཡིན་ན་དེ་གཞན་དག་དེ་འཕྲུལ། འཕྲུལ་ཟེར་དེ་ག་ཨམ་བྷ་ར་ཏ་བཀྲ་ཤིས་ཀྱི་འཕྲུལ་ལ་འཕྲུལ། རྫུ་འཕྲུལ་ཟེར་བ་འདྲ་པོ་ཅིག་འཕྲུལ་གྱི། བྱིན་དང་འཕྲུལ་གཉིས་ཡོད་པ་ཡིན་ཙང་། མི་རྒྱལ་པོ་གཞན་དག་དང་མ་འདྲ་བ། བོད་རང་གི་མི་མང་མི་དང་མི་འདྲ་བ། ད་དེ་རྒྱལ་པོ་དེ་གི་ཅིག་གི་སྟོང་གསུམ་ཟེར་ན་འདྲ། ད་དེ་འཇིག་རྟེན་ཁམས་དེ་ཟིལ་གྱིས་མནན་ཐུབ་པ་འདྲ་བོ་དེ་རིགས་ཅིག་བྱིན་ཆེ་བ་དང་མཐུ་ཆེ་བ་ལ་སོགས་པ་སྐད་ཆ་བཤད་ཡོང་དུས། དེ་འདྲ་དེ་ཏུན་ཧོང་ཡིག་རྙིང་ལ་མང་པོ་ཡོང་དུས། ད་དེ་གཞན་ལ་སངས་རྒྱས་ཆོས་ལུགས་དར་ནས་མདོ་དེ་ཚོ་ལ་སོགས་རྒྱུ་དེ་ག་ལ་བྱིན་ཟེར་བ་དེ་ཕལ་ཆེར་བྱིན་རླབས་དང་མཉམ་དུ་བྱེད་རུ་འདྲེ་གཅིག་གཅིག་ཚོགས་གཅིག་དེ་ནི་བྱིན་དེ་ག་ལ་བྱིན་རླབས་བྱིན་དེ་ག་ལ་ངེས་མ་བྱིན་གྱི་དོན་དག་དེ་ཕལ་ཆེར་བརྗེད་པ་ནང་བཞིན་ཅིག་ད་དེ་ད་ཆོས་ལ་བསམ་བྱ་དཔེ་དེ་ག་ག་རེད། དེ་བྱིན་རླབས་ཟེར་དེ་ག་ལ། ཨ་ནི་ད་ག་ལ་རྫུ་འཕྲུལ་ཟེར་དེ་ག་ལ་ཡང་། འཕྲུལ་ཟེར་དེ་ག་ལ་རྒྱལ་པོ་སྐུ་ཁ་ཐུག་ཡོད་ག་ལ་དོན་དག་ག་ག་རེད་འདུག་བ། ཡིན་ནའི། ཆོས་ལ་རྫུ་འཕྲུལ་བྱེད་དེ་གང་ལ་ད་བྱང་དེ་ཅིག་གི་སངས་རྒྱས་སྟོན་པ་ཤཱཀྱ་ཐུབ་པ་གི་རྒྱ་གར་གྱི་བསམ་ཤེས་ཅིག་ཡོང་། འོ་ད་དེ་འདྲ་ཅིག་ཐོག་ནས་ཅིག་གི་བོད་ཀྱི་རྒྱལ་པོ་དེ། རྒྱལ་པོ་དང་པོ་གཉའ་ཁྲི་བཙན་པོ། གཉའ་ཁྲི་བཙན་པོ་ནས་བཟུང་སྟེ། བོད་ཀྱི་རྒྱལ་པོ་དེ་ཆ་དང་མུ་གཉིས་ཡོད་པའི་ཆ་ཡི་བརྒྱུད་པ་ཞིག་ཡིན་ཟེར་གྱི་འདུག་ཆ་ཟེར་དེ་ག་ལ་ཅིག་ཆ་རྒྱལ་ཡོ་ལ་ལྡེ་དྲུག་ཟེར་གྱི་དེ། ཁོང་བཞུགས་ས་དེ་གནམ་རིམ་པ་དགུ་ཡི་སྟེང་ལ་ཡོད་རེད། འོ་དེ་འདྲ་ཞིག་གི་དེ་འདྲ་དེ་འདྲ་ཅིག་གི་བོད་ཀྱི་རྒྱལ་པོ་དེ་ཆ་ཡང་ཆ་རེད། ངེས་པ་ཁོ་རང་རང་གི་བརྒྱུད་པ་དེ་ཆ་གི་མི་ཚེ་དེ་འདྲ་ཆ་ལས་དང་ལྷག་པ་ཞིག་བཟོ་ཡོད་པ་དང་ནོ་པ་ཞིག་དེ་འདྲའི་སྐད་ཆ་དེ་ཡི་ད་ལྟ་དེ་འོན་ཀྱང་རྡོ་རིང་། Inscription། ད་ལྟ་ལྷ་ས་གི་ཇོ་ཁང་གི་མདུན་ལ་རྡོ་རིང་ཅིག་འདུག་རྡོ་རིང་དེའི་སྒང་ལ་ཡང་འདུག་ད་ག་ནང་བཞིན་ཀོང་པོ་ཁོངས་ནས་ཀྱི་རྡོ་རིང་ཆེན་པོ་ཅིག་འདུག་དེའི་ནང་ལ་ཡང་ཆ་ཡི་བརྒྱུད་པ་ཡིན་པ་སྐད་ཆ་མང་པོ་ཞིག་བོད་ཀྱི་རྒྱལ་པོ་དེ། བྱས་ཙང་བོད་ཀྱི་རྒྱལ་པོ་དེ་མི་གཅིག་གི་མི་དཀྱུས་མ་དང་འདྲ་པོ་མེད་པ། དེ་ནས་བྱས་ནས་དམག་དང་ད་ལྟ་བློན་པོ་དང་ཚང་མ་གིས་དམག་མི་དང་བློན་པོ་ཚང་མ་གིས་དཔེ་ཅིག་རྒྱལ་པོ་ལ་100%ཐམ་པ་གི་གློ་བ་ཉེ་བ་ཟེར་གི་ཡིད་ཆེས་ཡོད་པ། དེ་ལ་ད་ཅིག་ཡིད་ཆེས་མེད་པའི་ཐོག་ནས་གི་ཅིག་ལས་ཀ་བྱས་པ་ཡིན་ཙང་ད་ཕལ་ཆེར་ཟེར་ཡ་མ་གཏོགས་སྐད་ཆ་མི་འདུག་ད། ང་ཚོ་རྒྱལ་པོ་དེ་དེ་འདྲའི་ཤུགས་ཆེན་པོ་ཅིག་རྒྱལ་པོ་སྲོང་བཙན་སྒམ་པོ་དེ་ལ་དེ་ཟུར་རྩེ་ལ་གདན་འདྲེན་ཞུས་འདུག་གདན་འདྲེན་ཞུས་ནས་ཞུས་ཡིན་དེ་ཁོང་ཕེབས་དུས་སྒང་ལ་དེ་ནི་ཁོ་རང་གི་བློན་པོ་གཞན་དག་ཅིག་གིས་རྒྱལ་པོ་བསད་པའི་དོན་དག་གི་ལས་ཀ་ཅིག་རེད་འདུག་ད་དེ་དོན་དག་དེ་རྒྱལ་པོ་བློན་པོ་གཞན་དག་ཅིག་གིས་ལམ་སང་ཧ་གོ་ནས་རྒྱལ་པོ་ཞུ་ལ་ཕེབས་མ་དགོས་པ་ཆགས་ཤག་ཡིན་ན་དེ་ད་ལ་བསད་ཡག་གི་བྱེད་ཡག་དེ་གི་ལས་ཀ་བྱེད་མཁན་དེ་བློན་པོ་གཞན་དག་ཅིག་རེད། བློན་པོ་གཞན་དག་དེ་གིས་དེ་ལམ་སང་ཧ་གོ་སོང་། འོ་ད་དེ་བློན་པོ་གཞན་དག་དེ་གིས་དེ་རིང་འཆར་གཞི་དེ་ཁོ་རང་ཧ་གོ་སོང་། ད་ང་ཤི་ཡག་མ་གཏོགས་ཡོད་མ་རེད། ཁོ་རང་གི་བུ་ལ། ཁོ་རང་གི་བུ་ལ་ང་ཤི་ཡག་མ་གཏོགས་ཡོད་མ་རེད། ད་དེ་དང་པོ་ངའི་མགོ་དེ་ཁྱེད་རང་ང་ལ་སྐྱེལ། དེ་ངའི་དེ་མགོ་དེ་ཁྱེར་ནས་ཕར་རྒྱལ་པོ་ས་ལ་སོང་། ངའི་ཕ་དེ་འདི་འདྲ་ཞིག་ལས་ཀ་སྡུག་ཅག་བྱས་སོང་། དེ་ནི་ང་ད་ལྟ་ཤོག་ལ་སྐྱོ་བ་ཤོག་ལུགས་ཅིག་སྐད་ཆ་བྱུང་བ་རེད། དེ་ནི་ད་བློན་པོ་ཡིན་ཉིན་ལ་འདུག་དེ་འདྲའི་གི་གཟབ་བྱེད་ཡ་དཀའ་ངལ་ཡོད་པ་དེ་འདྲ་ཞིག་ད་གང་ལྟར་ངས་ད་ལྟ་ཁྱེད་རང་ཞུ་དགོས་པ་འདི། ཆོས་ལུགས་ནི་ད་ལྟ་དེ་འདྲ་ཡིད་ཆེས་བྱེད་པ་གཏིང་ཟབ་པོ། ལ་རྒྱ་ཆེན་པོ། དེ་འདྲ་ཅིག་རེད་འདུག་བོད་ཀྱི་རྒྱལ་པོ་དེ་སྔས་མ། བོད་ཀྱི་ལོ་རྒྱུས་འདི་ཞིབ་འཇུག་བྱས་ཡོང་དུས། ལོ་རྒྱུས་འབྲི་མཁན་ཡིན་ན་རེད། ཞིབ་འཇུག་བྱེད་མཁན་ཡིན་ན་རེད། མི་མང་པོ་ཅིག་གིས་བོན་གྱི་ཡིག་ཆ་གི་ནང་ཞིབ་འཇུག་བྱེད་དགོས་ཀྱི་རེད། དེ་འདྲ་རྦད་དེ་མང་པོ་གིས་ཟེར་གྱི་འདུག་དེ་འདྲ་སོང་ཙང་ཅིག་བོད་ཀྱི་ལོ་རྒྱུས་འདི་ཞིབ་འཇུག་བྱེད་དགོས་ན་ཅིག་བོན་གྱི་ཅིག་གཏེར་ཆོས་ར་དེ་འདྲ་གི་མ་ཡིན་པ། ཨ་ནི་ཅིག་དུས་ཚོད་དེ་དང་དེའི་སྐབས་སུ་དངོས་གནས་བྲིས་བཞག་པའི་དུས་རབས་དང་དེ་འདྲ་རྦད་དེ་སྟོན་གྱི་ཡོད་པ་དེ་འདྲ་གི་བོད་ཀྱི་ལོ་རྒྱུས་ཞིབ་འཇུག་གལ་ཆེན་པོ་ཡིན་པ་དང་དེ་ཚོ་དེབ་ག་རེ་ག་རེ་ཡོད་རེད། རེད། དེ་དྲི་བ་དཔེ་ཡག་པོ་འདུག་ཨ་ནི་བོན་པོ་གི་དཔེ་ཆའི་ནང་ལ་དེ་འདྲའི་བྲིས་པ་དེ་དུས་རབས་11པ་གི་སྔོན་ལ། འོ་དུས་རབས་10པའི་སྔོན་ལ་འགྲོ་ཡ་དེ་དཔེ་དཀའ་ལས་ཁག་པོ། ད་ལྟ་བར་དུ་བཙལ་བ་ཡིན་རྙེད་མ་སོང་། ཨ་ནི་ད་ལྟ་ཡོད་པ་དེ་ད་དང་པོ་དེ་ཏུན་ཧོང་ཡིག་རྙིང་ནང་ལ་འདུག་དེ་ཡིན་ནའི་ལོ་རྒྱུས་བཤད་ཡོང་དུས་ལོ་རྒྱུས་ཚང་མ་ཆ་ཚང་པ་དེ་འདྲ་མི་འདུག་ཏོག་ཙམ་ཏོག་ཙམ་པ་དེ་ཆ་བཞག་ན། རྒྱལ་པོ་གཉའ་ཁྲི་བཙན་པོ་ག་དུས་ནས་བྱུང་བ་རེད། རྒྱལ་པོ་གཉའ་ཁྲི་བཙན་པོ་གི་རྒྱུད་པ་དེ་ག་རེ་ཡིན་ཟེར་ཡ་ནང་བཞིན་དེ་རིགས་ཀྱི་སྐད་ཆ་མང་པོ་ཅིག་བཤད་ཡོང་། བཤད་ཡོང་དུས་སྒང་ལ་དེ་ག་ཐོག་ད་ལ་ཅིག་གི་དེ་ད་ཅིག་གི་བོན་གྱི་ལུགས་སྲོལ་གྱི་ཐོག་ནས་ཟེར་དགོས་རེད་པ། དང་སྐད་ཆ་བྱུང་བ་ཡོད་ཀྱི་བསམ་གྱི་ན་ཡིན་ན་ཡང་མང་པོ་ཞིག་རང་མི་འདུག་མ་གཞི་སྤྱིར་བཏང་ད་ག་རེ་ཟེར་དགོས་རེད། ད་དུས་རབས་11གི་སྔོན་ལ་དཔེ་ཆ་ང་ཚོ་བོད་ཀྱི་དཔེ་ཆ་ཡ་རང་འགྲོ་དཀའ་ལས་ཁག་པོ་འདུག་ དེ་བོན་པོ་གཅིག་པོ་རེད་མི་འདུག་ང་ཚོ་བན་དེ་ཆོས་ལུགས་ལ་ཡང་དེ་འདྲ་རེད། ཆོས་འབྱུང་དང་རྒྱལ་རབས་བྲིས་པ་དེ་ཚོ་མང་ཆེ་བ་གཅིག་གིས་དུས་རབས་10པ་སྔོན་ལ་འགྲོ་ཐུབ་མི་འདུག་ཨ་ནི། ད་དེ་རྐྱེན་དེ་ག་རེ་བྱུང་བ་རེད་དེ་ང་ཚོ་ཤེས་ཐུབ་པ་དཀའ་ལས་ཁག་པོ་རེད། དེ་རྒྱལ་པོ་གླང་དར་མའི་སྐོར་ལ་སྐབས་གཅིག་བྱས་ན། ཟིང་ཆ་ཆེན་པོ་བྱུང་ནས་ད་ཅིག་དེ་འདྲ་ཅིག་མང་པོ་ཅིག་མེད་པ་བཟོས་པ་རེད། སྐད་ཆ་གཅིག་འདུག་དེ་ཡིན་ནའི་ད་བདེན་པ་ཡིན་མིན་ཤེས་ཀྱི་མེད། དེ་ཚོ་ཚང་མ་ཡིན་ནའི་ད་ལྟ་བར་དུ་ང་ཚོ་གི་བོད་ཀྱི་ལུགས་སྲོལ་ལ་དེ་བོད་ཀྱི་ས་ཆ་ལ་གནའ་རྫས་རིག་པའི་རྟོག་དཔྱོད་དེ་ད་ལྟ་བར་དུ་ཡག་པོ་ཅིག་བྱེད་ཡག་དེ་འགོ་བཙུགས་པ་ནང་བཞིན་ཅིག་ད་ལྟ་བར་དུ་ཡག་པོ་ཅིག་བྱུང་མི་འདུག་ལུང་པ་གཞན་དག་ཆ་བཞག་ན་གི་archaeological work དེ་འདྲའི་ཅིག་གི་གནའ་རྫས་རིག་པའི་རྟོག་དཔྱོད་བྱེད་ཡག་དེ་གལ་ཆེན་པོ་ཞེ་དྲག་རེད་འདུག་དེ་བྱས་ཙང་དེ་འདྲའི་ཆེན་པོ་དེ་འདྲའི་གི་ཆ་ཚང་པ་ཅིག་བྱུང་མེད་པ་ཡིན་ཙང་ང་ཚོ་ད་ལྟ་100%་ཐམ་གི་བྱུང་བ་རེད་དང་མ་བྱུང་བྱུང་ཡོད་མ་རེད་ཟེར་ཏེ་སྐད་ཆ་བཤད་དཀའ་ལས་ཁག་པོ། ངའི་བསམ་པ་ལ་ཉི་མ་གཅིག་ལ་དེ་འདྲའི་གནའ་རྫས་རིག་པའི་ཐོག་ནས་ལས་ཀ་བྱེད་ཐུབ་པ་ཡིན་ན་གཅིག་བྱས་ན་འདྲ་མི་འདྲ་མང་པོ་ཞིག་ཐོན་མདོག་ཁ་པོ་རེད། གང་ཡིན་ཟེར་ན་ཆ་བཞག་ན། འཕྱོངས་རྒྱས་ལ་ཡོད་པའི་རྒྱལ་པོའི་བང་སོ་དེ་ཚོ་ཆ་བཞག་ན་ད་ལྟ་བར་དུ་གནའ་རྫས་རིག་པའི་རྟོག་དཔྱོད་བྱེད་ཐུབ་ཡོད་མ་རེད། དེ་ནས་ནི་གཅིག་གི་ཅ་ལག་ཡིན་ན་ད་ཡི་གེ་ཡིག་རྙིང་ཡིན་ན་འདྲ་བྲག་བརྐོས་ཡི་གེ་ཡིན་ན་དེ་གཅིག་ཐོན་མདོག་ཁ་པོ་རེད་པ། ཡིན་ན་ཡང་ད་གཅིག་གི་བང་སོ་དེ་ཚོ་བཤིག་ནས་བོད་པ་རང་གིས་གཏོར་བཤིག་བཏང་ནས་རྐུ་མ་རྐུ་བ་རེད་ཟེར་གྱི་སྐད་ཆ་ཡང་བྱུང་། ད་དེ་ཟེར་དུས་ཅིག་གལ་སྲིད་ད་བོད་ཀྱི་ལོ་རྒྱུས་ཞིབ་འཇུག་བྱེད་མཁན་ཅིག་གིས་རྒན་ལགས་ང་བོན་གྱི་དཔེ་དེ་ཅིག་དཔེ་ཆ་ཅིག་ད་ང་རྒྱུས་སྟོན་གནང་རོགས་གནང་། རེ་ཀོ་མེན་ཌི་བྱེད་རོགས་བྱེད་ཟེར་ན་ཁྱེད་རང་ག་རེ་གནང་ས་རེད། ཨོ་ད་དེ་ཅིག་གི་དཔེ་ཆ་ཆ་བཞག་ན། ལོ་རྒྱུས་ཁོ་རང་གཅིག་པུ་ཐོག་བྲིས་བཞག་པ་ད་དཀའ་ལས་ཁག་པོ་རེད་དེ། ཡིན་ན་སྟོན་པ་གཤེན་རབ་ཀྱི་ལོ་རྒྱུས་འདྲ་པོ་ཅིག་བཤད་པ་ཡིན་ན་མདོ་གཟེར་མིག་ཅེས་ཡ་ཅིག་ཡོད་རེད། མདོ་གཟེར་མིག་ཟེར་དུས་སྒང་ལ་ང་ཚོ་རྒྱ་ཆེ་རོ་ཡི་མདོ་དང་འདྲ་པོ་ཅིག་ཡིན་ན་དོན་དག་སྙིང་པོ་དེ་སྟོན་པ་གཤེན་རབ་ཀྱི་རྣམ་ཐར་འདྲ་པོ་ཅིག་རེད་འདུག་སྟོན་པ་གཤེན་རབ་ཀྱི་རྣམ་ཐར་གསུམ་ཡོད་པའི་ནང་ནས་དེ་ནས་གཅིག་གི་དེ་ནས་གཉིས་པ་དེ་ཡིན་ཟེར་གྱི་འདུག་ཨ་ནི་དེའི་ནང་ལ་ད་ཆ་བཞག་ན། ཡིན་རྒྱུ་ད་ལྟ་ལས་ཀྱི་འབྲས་དང་། སྐྱེ་བ་སྔ་ཕྱི་དང་ལ་སོགས་པ་སྐད་ཆ་བཤད་མྱོང་དེ་གི་ཕལ་ཆེར་གཅིག་པ་རེད་པ་ཡིན་རེད་འདུག་ཡང་བཤད་ལུགས་དེ་མ་འདྲ་བ་ཅིག་བོད་རང་གི་བསམ་འཆར་ཅིག་ཁྱེར་ཡིན་ནི་སྐད་ཆ་བཤད་ལུགས་ཅིག་འདུག་དེ་ནང་ལ། དེ་འདྲ་ཅིག་ད་ཆ་བཞག་ན་བོན་པོ་གི་དཔེ་ཆ་དེ་གཟིགས་ནས་བོན་གྱི་ཅིག་བོད་རང་གི་བསམ་འཆར་འདོད་པ་འདྲ་བོ་ཅིག་དེ་ན་དེ་འདྲ་ཉན་ཡ་འདུག་དེ་ནང་ལ། དེ་ནང་ལ་ཅིག་དཔེ་ཆ་གཞན་དག་ཡང་དེ་འདྲའི་ད་དེ་ཅིག་གི་ངས་ད་ལྟ་ཁྱེད་རང་ལ་ཆ་འདྲ་པོ་བཞག་ནས་དེ་འགོར་བ་ལྟར་འདུག་ཟེར་མི་དེ་ཡིན་ན་དེ་འདྲ་གཅིག་པོ་མ་རེད། དེ་གཅིག་པོ་མ་རེད། གཞན་དག་ཡང་མང་པོ་འདུག་ད་དེ་ནས་བཙན་བྱོལ་སྤྱི་ཚོགས་ནང་ད་ང་ཚོ་བོད་དུ་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་དང་ཟེར་བོད་དུ་བོན་པོ་འདི་ད་བོད་ཀྱི་ཆོས་བརྒྱུད་ཆེན་པོ་གི་ནང་འདི་འདུག་སེ་བགྲངས་བྱས་ད་ཡོངས་གྲགས་ཐ་ན་བོད་དུ་བོད་མི་མང་སྤྱི་འཐུས་ལྷན་ཁང་ནང་བོད་དུ་སྤྱི་འཐུས་ཡོད་པ་བྱས། དེ་ནས་ད་སྨན་རིའི་ཁྲི་འཛིན་བོད་དུ་བོད་ཀྱི་བླ་ཆེན་ཁག་གི་ནང་འདིར་ཚོགས་འདུ་ཕེབས་དེ་འདྲ་བྱེད་ཀྱི་ཡོད་རེད། ཡིན་ན་ཅིག་མི་མང་པོ་ཅིག་བསམ་བློ་ག་རེ་ཡོད་རེད་ཟེར་ན། བོན་ཆོས་ཟེར་ཡ་འདི་བོད་ཀྱི་ཆོས་བརྒྱུད་ནང་བཙན་བྱོལ་སྤྱི་ཚོགས་ནས་ནི་གཞི་ནས་ཚུགས་པ་འདྲ་ཟེར་དེ་འདྲ་གི་བག་ཆགས་ཅིག་ཡོང་གི་འདུག་དོན་ངོ་མའི་ཐོག་ཅིག་བོན་པོ་འདི་བོད་ཀྱི་ཆོས་བརྒྱུད་མང་པོ་ཅིག་ཡོད་པ་དེ་ནང་ག་དུས་ནས་ཚུགས་པ་རེད། ལགས་སོ་ལགས། དང་པོ་དེ་ང་ཚོ་བོད་རང་ལ་རྒྱལ་དབང་ལྔ་པའི་གོང་ས་ལྔ་པའི་སྐབས་དུས་དེ་བྱུང་ཤག་དེ་དུས་གོང་ལ་ག་དུས་བྱུང་བར་བལྟས་ན་སྤྱི་ལོ་1679ལོར་གོང་ས་ལྔ་པའི་ད་ལྟ་སྡེ་སྲིད་སངས་རྒྱས་རྒྱ་མཚོ་སྡེ་སྲིད་ལ་བསྐོས་འདུག་སྡེ་སྲིད་ལ་བསྐོས་དུས་གོང་ལ་དེ་ནས་གོང་ས་ལྔ་པའི་བཀའ་སྤྱི་ནང་བོ་འདུག་ཅིང་དེ་ནས་ཅིག་བཙུགས་གནང་ནས་དེའི་ནང་ལ་དེ་ནས་གསང་སྔགས་འཆིང་བ་གཡུང་དྲུང་བོན་ཟེར་ནས་གསུངས་ནས་ད་ཅིག་གི་བོད་རང་གི་ཆོས་ལུགས་ཅིག་ཡིན་པ། ཆོས་ལུགས་ཅིག་ཡིན་པ། གཞུང་གི་ཆོས་ལུགས་ཅིག་ཡིན་པ། གཞུང་ལ་བརྟེན་པའི་ཆོས་ལུགས་ཅིག་ཡིན་པ་ཅིག་སྐད་ཆ་ཅིག་འདུག་བྱས་ཙང་དེ་ནས་བཟུང་སྟེ་ཅིག་གི་བོད་རང་གི་ཆོས་བརྒྱུད་ཀྱི་ཁོངས་སུ་ཡོད་པ་ཅིག་ཤེས་བྱ་ཏན་ཏན་གསལ་པོ་རེད་འདུག་དེ་ནས་གོང་ས་ལྔ་པའི་ཁོ་རང་བཞུགས་དུས་སྒང་ལ་ད་ཅིག་བོན་པོ་གི་ཆོས་ལུགས་དེ་ཞེ་དྲག་གལ་ཆེན་པོ་ཆགས་ནས། ད་ཅིག་གི་པོ་ཏཱ་ལ་བཞེངས་དུས་སྒང་ལ་ཆ་བཞག་ན་ས་འདུལ་བྱེད་དུས་སྒང་ལ་བོན་པོ་ཁ་ཤས་སྐད་བཏང་ནས་གི་ཆོ་ག་ཞིག་ས་ཆོག་བྱས་པ་རེད་ཟེར་ནང་བཞིན་བྱས་དང་། ཨ་ནི་དེ་ནང་བཞིན་གྱི་པོ་ཏཱ་ལ་ན་ཡོད་པའི་གི་དཔེ་མཛོད་ཁང་ནང་ལ་བོན་པོ་གི་དཔེ་ཆ་ཡང་མང་པོ་ཐོན་འདུག་ག་ཚོད་ཐོན་པ་རེད་འདི་ང་ཏན་ཏན་ཤེས་པ་མེད། དེ་དུས་གང་ཡིན་ཟེར་ན་ང་ཁྲིད་དུས་གང་ལ་དེ་ཁ་ཤས་མཐོང་སོང་། དེ་ཡིན་ནའི་དཔེ་ཆ་དེ་ཚོ་དེ་ཚོ་གི་དཀར་ཆག་དེ་ཚོ་བཟོ་ཐུབ་མི་འདུག་ཡིན་ནའི་ ད་ཅིག་དེ་ཡོད་དེ་གང་ལ་རྒྱ་གར་རང་ལ་ཆོས་བརྒྱུད་ཁག་ཚོ་དེ་གང་ལ་ད་རུང་ཚ་ལ་དེ་ནི་ངེད་ལ་ཞེ་དྲག་རྒྱུས་མེད། ངའི་བསམ་པར། སངས་རྒྱས་བསྟན་འཛིན་ལགས་མཁན་པོ་ལ་བསྐོས་ནས་ད་རྒྱུན་རིང་པོ་མཁན་པོ་བསྐོས་དེ་གང་ལ་ཕྱི་ལོ་1969་ཙམ་དེ་ནི་69་ཡས་མས་ཙམ། དེ་དུས་གང་ལ་དེ་འདྲ་ཅིག་ཤུགས་ལ་དེ་རྒྱུན་རིང་པོ་ཞེ་དྲག་ད་བྱས་མེད། དེ་སྐབས་དུས་དེ་ད་ཅིག་རྒྱལ་བ་རིན་པོ་ཆེ་གི་གནས་ལ་བཅར་ནས་སྙན་ཞུ་ཕུལ་ནས་ད་ཅིག་བོད་ཀྱི་ཆོས་བརྒྱུད་ཁག་ཞིག་དང་དེ་ནས་བོན་པོ་མཉམ་དུ་སྐད་ཆ་བཤད་ཡ་ཅིག་བྱུང་འདུག་བ། དེ་འདྲ་ཅིག་མ་གཏོགས་ཞུ་ཡ་མེད་དེ་སྐོར་ལ། ད་དེ་ནས་ང་ཚོ་བོད་པ་ཚོ་གིས་ད་དེང་སང་ང་ཚོ་ནང་པ་ཡིན། ད་ང་ཚོ་རྦད་དེ་ནང་པ་སངས་རྒྱས་པའི་རྗེས་འཇུག་པ་ཡིན་ཟེར། ང་ཚོ་བོད་པ་ཚོ་གིས་རྦད་དེ་ཅིག་རང་བཞིན་ལྷན་སྐྱེས་ཀྱི་བསམ་བློ་གཏོང་སྟངས་དེ་འདྲ་འདྲ་ཅིག་ཡོད་རེད། ལགས་སོ། ཡིན་ན་བོད་པའི་ཉིན་རེའི་འཚོ་བའི་ནང་ཅིག་སོ་སོ་རང་གི་ས་དར་རྡོ་དར་གྱི་བོན་གྱི་རིག་གཞུང་གི་ནང་གི་ཚུལ་ལེན་པའི་ཅིག་ཉིན་རེའི་འཚོ་བའི་ནང་ལག་ལེན་འདྲ་ཅིག་གོམས་གཤིས་འདྲ་དེ་ཡང་མང་པོ་ཅིག་ཡོད་རེད་བསམ་གྱི་འདུག་དེ་ནས་རྒན་ལགས་ད་ཁྱེད་རང་གིས་ཞིབ་འཇུག་མང་པོ་ཅིག་བྱེད་ཡོང་དུས་ད་ལྟ་བོད་པ་ཚོ་གི་རྦད་དེ་ཉིན་རེའི་འཚོ་བའི་ནང་ཐོག་མའི་འབྱུང་ཁུངས་དེ་བོན་ཡིན་པའི་དེ་འདྲ་ཅིག་འཚོ་བའི་གོམས་གཤིས་དང་ལུགས་སྲོལ་འགྱུར་འདུག་དཔེ་མཚོན་ཁ་ཤས་ཅིག་ཞུས་པ་ཡིན་ན་ག་རེ་ག་རེ་ཡོད་རེད། སྤྱི་བཏང་བྱས་པ་ཡིན་ན་ཚིག་གི་འོར་བ། ང་ཚོ་སངས་རྒྱས་ཆོས་ལུགས་དེ་ནང་པ་ཡིན་ཟེར་གི་རེད། ད་ལྟ་ནང་པ་ཟེར་དུས་སྒང་ལ་ང་ཚོས་ཚིག་དེ་བེད་སྤྱོད་གཏོང་ཡ་དེ་ཞེ་དྲག་བདེ་པོ་མེད། ཁྱད་པར་ནང་པ་ཟེར་དུས་སྒང་ལ་ཁྱད་པར་ཅིག་ཡོང་དགོས་ཀྱི་རེད། ཕྱི་ནང་གཉིས་ཀྱི་ཁྱད་པར་ཅིག་བྱེད་དགོས་ཀྱི་རེད་ད། དེ་དུས་སྒང་ལ་དེ་ནང་པ་དེ་ཅིག་ཡར་ཏོག་ཙམ་ཡར་རེད་འདྲ་པོ་ཅིག་ཕྱི་པ་ཟེར་དུས་སྒང་ལ་དེ་ཚོ་ཞེ་དྲག་ཁས་ལེན་མི་ཐུབ་པའི་ཕྱི་ལོགས་ལ་ཡོད་པ་ཅིག་ཡིན་ན་ཡང་ད་ཅིག་སྤྱི་བཏང་གི་སྐད་ཆ་བཤད་པ་ཡིན་ན་ཟེར་དགོས་རུང་ད་ལྟ་ཅིག་བོད་ཀྱི་ཆོས་དེ་བླ་མའི་ཆོས་ལུགས་ཟེར་ན་བླ་མ་གི་འགྲོ་ལུགས་འདྲ་པོ་ཆགས་ཤིང་། ཆོས་ལུགས་གཞན་དག་དང་ཆ་བཞག་ན་སིང་ག་ལ་དང་ཐའི་ལེན་ཌི་དང་དེ་ཚོ་ཚང་མ་རེད་ཤེས་དང་ཐེག་པ་ཐེག་དམན་གྱི་ཆོས་ཡོད་དེ་ག་ལ་དེ་ཚོ་གོང་དུ་བསམ་འཆར་བོད་པའི་ཆོས་ལུགས་དེ་རྦད་དེ་སངས་རྒྱས་ཆོས་ལུགས་རང་དང་ཨེ་ཡིན་ཟེར་སྐད་ཆ་དྲིས་འདུག་བ། ལ་དེ་འདྲ་ཅིག་དེ་གང་ལ་དེ་ཅིག་གི་བོད་ཀྱི་སངས་རྒྱས་ཆོས་ལུགས་དེ་བརྒྱ་ཆ་རྒྱ་གར་ནས་ཡོང་བའི་བརྒྱ་ཆ་100་ཐམ་པའི་གི་གཙང་མ་ཅིག་ཡིན་མདོག་ཁ་པོ་མ་རེད་ཟེར། དེ་ཅིག་ཆགས་ཡོང་ན་བོན་གྱི་ཤུགས་རྐྱེན་འདྲ་པོ་ཐེབས་ནས་བླ་མའི་ཆོས་ལུགས་ལ་ཆགས་པ་རེད་ཟེར་ནས་སྐད་ཆ་བཤད་མཁན་མང་པོ་འདུག་དེ་འདྲ་བྱུང་སྟེ། ཨ་ནི་ཡིན་ན་ཡང་ད་གང་ཡིན་ཟེར་ན། ཉི་མ་རེ་རེ་གི་འཚོ་བ་འདྲ་པོ་ཆ་བཞག་ན་དེ་ད་ལྟ་གཡང་འགུགས་འདོན་ཡ་གཡང་མཆོད་གཏོང་ཡ་དང་ཡུལ་ལྷ་གསོ་ཡ་དང་། ཨ་ནི་ད་ཅི་ངས་ཁྱེད་རང་ཞུས་པ་ནང་བཞིན་ཀླུ་ཆོག་འདོན་པ་དང་ཚེ་ཆོག་སྒྲུབ་པ་ཚེ་རིང་ཡང་གཏོང་ཡ་དང་། ད་ལྟ་ཅིག་གི་ཁོར་ཡུག་སྲུང་སྐྱོབ་བྱེད་པ་ལ་ཞེ་དྲག་གལ་ཆེན་པོ་ཡིན་པ། རི་ལ་ཤིང་བཅད་པ་དང་ས་བརྐོས་པ་དང་རྡོ་སློག་པ་དང་མཚོ་དང་མཚེའུ་ལ་མི་གཙང་བ་བླུགས་པ་དང་། ཆུ་ཀླུང་འབོག་པ་ལ་མི་གཙང་བ་འབོག་པ་ལ་སོགས་པ་དེ་འདྲ་བྱས་ན་མི་འགྲིག་སྲུང་སྐྱོབ་བྱེད་པ་དེ་གལ་ཆེན་པོ་ཞིག་རེད། རང་བཞིན་གྱི་ཁོར་ཡུག་སྲུང་སྐྱོབ་བྱེད་པ་དེ། དེ་ལ་དེ་ས་དང་ས་བདག་དང་ཀླུ་དང་གཉན་དང་དེ་འདྲ་ཅིག་གི་ད་ཅིག་མི་འདྲ་བ་མང་པོ་ནད་ཡོད་པ་ཡིན་ཙང་དེ་ཚོ་ཅིག་གི་དེ་ཚོ་ལ་ཅིག་སྲིད་ཇུས་འདྲ་པོ་བྱས་ན་མི་འགྲིག་དེ་འདྲ་ཅིག་ནི་ཅིག་དེ་གང་ལ་ད་ཅིག་གལ་ཆེན་པོ་ཞིག་རང་ཡིན་པ་ཆགས་ཀྱི་འདུག་དེ་ད་གིན་ཁྱེད་རང་ཤོད་པ་ང་ཚོ་བཤད་པ་ནང་བཞིན་སྨན་དང་རྩིས་དང་གཏོ་དང་ཅིག་དེ་འདྲ་ལ་སོགས་པ་ད་ནི་སྤྱི་ཚོགས་ལ་ཕན་ཐོགས་པ་དེ་ཡང་དེ་འདྲ་ཅིག་རེད་འདུག་ལགས་སོ། ལགས་སོ། ཨ་ནི་རྒན་ལགས་དེ་རིང་ང་ཚོ་ཡང་གཡུང་དྲུང་བོན་གྱི་རྦད་དེ་འཕེལ་རྒྱས་ར་དེ་བྱུང་རབས་ར་དེ་ཚིག་གི་གོ་དོན་ར་དེ་ཚོ་ང་ཚོ་རྦད་དེ་བཅར་འདྲི་ཞུ་བའི་བཀའ་མོལ་ལྷུག་པོ་སོང་བ་ཐུགས་རྗེ་ཆེ། ལགས་སོ། ལགས་སོ།